རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་རིང་ཨ་ནི་ད་ལྟ་ང་ཚོ་ཚོགས་ཐེངས་དང་པོ་དེ་འཛིན་གྲྭ་དྲུག་པ་ཚོ་ཆགས་འགྲོ་གི་ཡོད། ཨ་ནི་ཚོགས་ཐེངས་གཉིས་པ་དེ་རྒྱུན་ལྡན་གཞིར་བཟུང་གི་འཛིན་གྲྭ་བདུན་པ་དང་ཨ་ནི་ཚོགས་ཐེངས་གསུམ་པ་དེ་ཚོ་འཛིན་གྲྭ་བརྒྱད་པ་ཆགས་འགྲོ་གི་རེད། བྱས་ཙང་ད་རིང་ང་ཚོ་འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་འདུག་སེ་ཡིན་ད། དང་པོ་ང་ཚོ་དེ་བརྗོད་གཞི་དེ་གཅིག་ཡིན་ད། བརྗོད་གཞི་བྱས། ཨ་ནི་བརྗོད་གཞི་དེ་ང་ཚོ་འཛིན་གྲྭ་དྲུག་པ་དེ་དེ་འདྲ་ང་ཚོ་ལ་དོན་ས་ཡོད་མ་རེད། བྱས་ཙང་ངས་དེ་འདྲ་བརྗོད་གཞི་དེ་རང་འཇགས་ལ་དོན་སྒང་ལ་བཞག་གིན་ད། འཛིན་གྲྭ་དྲུག་པའི་གི་བརྗོད་གཞི་དེ་ལ་དོན་བྱས། ད་བརྗོད་གཞི་ཨ་མ་དེ་ལ་དོན་བྱས། ཨ་ནི་དེ་རིང་ང་ཚོ་དངོས་སུ་འགྲོ་ཡས་དེ་ད་ང་ཚོ་རིམ་པ་དང་པོ་དེ། ཁ་སང་ང་ཚོ་བསླབས་ཟིན་པ་དེ་ལ་ཨ་ནི་བསྐྱར་བཤད་མདོར་བསྡུས་ཤིག་འགྲོ་གིན་ད། བསྐྱར་བཤད། ད་བསྐྱར་བཤད་ཟེར་དུས་ཙམ་ནས་ཁ་སང་ཡང་ང་ཚོ་དྲི་བ་ཞིག་སླེབས་སོང་། བསྐྱར་བཤད་ཟེར་ན་ག་རེ་ཟེར་གི་རེད་ཟེར་ང་ཚོ་དྲི་བ་ཞིག་སླེབས་སོང་། བྱས་ད་བསྐྱར་བཤད་ཟེར་དུས་ཙམ་ནས་ང་ཚོ་ཁ་སང་བསླབས་ཟིན་པ་འདི་གི་ཐོག་ལ་ཨ་ནི་བསྐྱར་དུ་ང་ཚོ་གི་ད་བསྐྱར་སྦྱོང་བཟོ་འདྲ་བྱས། འོ་དེ་འདྲ་ཞིག་ལ་ང་ཚོ་བསྐྱར་བཤད་དེ་བྱས། ད་དེ་ནས་ང་ཚོ་ལ་དོན་གྱི་ནང་ལོགས་ནས་དེ་རིང་ང་ཚོ་བསྐྱར་བཤད་བྱས་ལ་དོན། ཡང་མ་ཁ་ཐུག་ཅིག་ད་དུ་དེ་རིང་ང་ཚོ་འདི་ཆགས་འགྲོ་གི་རེད། འདི་གཉིས་བྱས། ག་པ་འདི། ཚེ་སྐབས། ཚེ་སྐབས་བྱས། ཨ་ནི་ང་ཚོ་ང་པ་འདི་འདི་ཡིན་ད། ད་ང་ཚོ་ཁ་ཐུག་བྲིས་ཤིང་ངས་འདུག་ཟེར་ན་ཁྱད་ཚིག་ཟིན་ད། ཁྱད་ཚིག་འོ་འདུག་བྱས་ནས་དེ་རིང་ང་ཚོའི་གི་སློབ་ཚན་གྲོལ་དེ་འདུག་སེ་ཡིན། འཆར་གཞི་ནང་ལོགས་ད་ལྟ། ཁ་སང་ང་ཚོ་བསླབས་ཟིན་པ་དེ་ལ། བསླབས་ཟིན་པའི་གི་སློབ་ཚན་དེ་ལ་ང་ཚོ་བསྐྱར་བཤད་མདོར་བསྡུས་བྱས། ཨ་ནི་དེ་ནས་ང་ཚོ་ལ་དོན་གྱི་ཁོངས་གཏོགས་ནས། དེ་གཉིས་དེ་དང་ཨ་ནི་ཚེ་སྐབས་དེ་བྱས། ཨ་ནི་དེ་རིང་ང་ཚོ་ལ་དོན་ཚར་འགྲོ་དགོས་སོ་སོ་སློབ་ཚན་གསར་བ་ཞིག་བསྐྱར་དུ་འགོ་བཙུགས་མེད། ཨ་ནི་ང་ཚོ་ཁྱད་ཚིག་མདོར་བསྡུས་ཤིག་ནས་མ་ང་ཚོ་ག་རེ་འགྲེལ་བཤད་ཏུ་ཞུ་ཡས་འགྲོ་བཞིན་ཡིན། ཡ། ད་ང་ཚོ་བསྐྱར་བཤད་དེ་ནང་ལོགས་དེ་ན་ག་རེ་འགྲོ་གི་ཡིན་པ་ཞུ་དུས་ཟེར་ནས། ཁ་སང་ང་ཚོ་ལ་དོན་ཕྱིན་ཚར་རེད། ལ་དོན་གྱི་ནང་ལོགས་ནས་ཨ་ནི་ལ་དོན་གྱི་འཇུག་ཡུལ་དོན་ཚན་ལྔ་ཡོད་པའི་གི་ནང་ལོགས་ནས་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་འདི་ཕྱིན་ཚར་རེད། ཨ་ནི་དེ་ནས་རྣམ་དབྱེ་བཞི་པ་ཕྱིན་ཚར་རེད། ཨ་ནི་རྣམ་དབྱེ་བདུན་པ། འོ་དེ་ཚོ་གསུམ་ཕྱིན་ཚར་རེད། ད་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་རྣམ་དབྱེ་བདུན་པ་དེ་གི་ཐོག་ལ་ངས་མགྱོགས་པོ་མགྱོགས་པོ་མགྱོགས་པོ་ཚིག་གཅིག་གཉིས་ཞུས་པ་འདྲ་བྱས་ན་ང་ཚོ་ཕྱིན་ཚར་བའི་གི་སློབ་ཚན་དེ་བསྐྱར་བཤད་ཞུ་གི་ད། འོ། བསྐྱར་བཤད་ཟེར་དུས་ཟེར་ནས་བསྐྱར་དུ་ང་ཚོ་ཁ་སང་ཕྱིན་ཚར་བ་དེ་ལ་བསྐྱར་དུ་འགྲེལ་བཤད་རེ་ཅིག་མདོར་བསྡུས་ཅིག་ཞུ་དགོས་རེད། འོ་འདི་རེད། བྱས་ཙང་རྣམ་དབྱེ་གཉིས་པ་ཟེར་དུས་ཟེར་ན་ང་ཚོ་ཁ་སང་ག་རེ་ཞུས་ཡིན་པ་ཟེར་ཟེར་ནས་གོ་དོན་གཉིས་ཡོད་པའི་གི་ནང་ལོགས་ནས། རེད་བ། གོ་དོན་གཉིས་ཡོད་པའི་ནང་ལོགས་ནས་ད་ངས་གཉིས་པ་དེ་རིང་ང་དེ་ཞུས་པ་འདྲ་ཞུས་ན། ཨ་ནི་དེ་འདྲ་ཟེར་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་གང་ཞིག་ཨ་ནི་ག་རེ། བྱ་བ་དེ་བྱ་བའི་ཡུལ་ལ་ཐད་ཀར་གནོད་པའམ་གནོད་མིན་ཧ་མི་གོ་བ་དེ་འདྲ་བྱས་ན་རྣམ་དབྱེ་གཉིས་པ་ཟེར་གྱི་ཡོད་ཟེར་དེ་རེད། དཔེ་བྱས་ན་ཤར་ཕྱོགས་སུ་འགྲོ་ཟེར་འགྲོ། ད་ང་ཚོ་ཡོངས་གྲགས་ཀྱི་དཔེར་བརྗོད་འདི་མི་ཚང་མས་ཀྱི་ད་ག་རང་ང་ཚོ་ཤར་ཕྱོགས་སུ་འགྲོ་ལྷོ་ཕྱོགས་སུ་འགྲོ་ཟེར་ཞིག་ཞུ་བསྡད་དགོས་ར། རྒྱུན་ལྡན་འདི་གསུངས་ཞུ་དགོས་ར། དཔེར་བརྗོད་ད་ག་རང་བྱས། དེ་ནས་རྣམ་དབྱེ་བཞི་པ་འདི་ལ། འདི་ནང་ལོགས་ང་ཚོ་ག་དེ་ཕྱིན་ཚར་བའི་གི་བསྐྱར་བཤད་འདི་ནང་ལོགས་ལ་རྣམ་དབྱེ་གཉིས་པ། དེ་ནས་ང་ཚོ་རྣམ་དབྱེ་བཞི་པ། ཨ་ནི་དེ་ནས་རྣམ་དབྱེ་བདུན་པ། འོ་འདི་ངས་བསྐྱར་བཤད་ཞུ་གི་ད། བྱས་ཙང་རྣམ་དབྱེ་བཞི་པ་ཟེར་དུས་ཟེར་ནས་ང་ཚོ་དཔེར་བརྗོད་འདི་ག་ཟེར་འདི་ཁོ། སྒྲ་བཤད་འགྲོ་རིང་ང་འདི་བརྒྱབ་སོང་ན་ཨ་ནི་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་ཨ་ནི་བྱ་བའི་ཡུལ་ལ་ཐད་ཀར་ཕན་པའམ་ཨ་ནི་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ཕན་ཐོགས་ཀྱི་འདུག་ན་རྣམ་དབྱེ་ག་རེ་བཞི་པ་དགོས་ཆེད་ཡིན་ཟེར། ད་དགོས་ཆེད་ཀྱི་ནང་ལོགས་ནས་ང་ཚོས་དཔེར་བརྗོད་ཞུས་པ་འདྲ་བྱས་ན་རྣམ་དབྱེ་གཉིས་པ་དང་མ་འཁྲུག་པ་བྱས་ནས་ཕར་ལོགས་ཀ་ཁ་གསལ་པོ་བྱས་ནས་དཔེར་བརྗོད་ཞུས་པ་འདྲ་བྱས་ན་དཔེ་བྱས་ན་ཡོངས་གྲགས་དཔེར་བརྗོད་བཞག་སྟེ་ལུས་མཛེས་སུ་ཨ་ནི་ག་རེ་རྒྱན་ཆ་བཏགས་ཟེར་འགྲོ། བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བརྒྱབ་ཟེར། ཤིང་བཅད་ཆེད་དུ་སྟ་རེ་བརྒྱབ་ཟེར། འོ་དེ་ཚོ་ཚང་མ་ང་ཚོ་བཞི་པ་དགོས་ཆེད་ཀྱི་དཔེར་བརྗོད་བྱས། ཤིང་བཅད་ཡས་ཀྱི་ཆེད་དུ་སྟ་རེ་ག་ཅིག་རྒྱག་དགོས་ཟེར་ན་བཅད་ཡས་ཀྱི་ཆེད་དུ་རྒྱག་གི་ཡོད་ཟེར་དེ་བཞི་པ་དགོས་ཆེད་རེད། དེ་ནས་རྣམ་དབྱེ་བདུན་པ་དེ་ཁ་ཐུག་ཞུ་མཁན་འདྲ་བྱས་ན་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ཡུལ་གང་ཡང་རུང་བ་ཞིག་ཏུ་ཡོད་པ་སྟོན་གྱི་ཐུབ་ན་དེ་འདྲ་ཅིག་ལ་ང་ཚོས་རྣམ་དབྱེ་བདུན་པ་ཞུ་གི་ཡོད་ཟེར། དཔེ་བྱས་ན་ཤིང་རྩེ་རུ་བྱིའུ་ཟེར་འགྲོ། སློབ་གྲྭ་རུ་སློབ་ཕྲུག་ཟེར་ཅིག་འོ་ད་དེ་ཚོ་ང་ཚོ་ཚང་མ་ཕྱིན་ཚར་བའི་གི་སློབ་ཚན་དེ་རེད། ཕྱིན་ཚར་བའི་སློབ་ཚན་དེ་ལ་ངས་དེ་འདྲ་བསྐྱར་བཤད་རེད་མ་ཟེར་ན་སྐོར་མདོར་བསྡུས་ཤིག་འདུག་སེ་ཞུ་བའི་ཁུལ་འདྲ་བྱས་ད། འདི་ང་ཚོ་སློབ་ཚན་ཟེར་ན་འདི་གཉིས་ཀྱི་ལ་དོན་གྱི་འཇུག་ཡུལ་ལྔ་ཡོད་པའི་ནང་ལོགས་ནས་ད་གསུམ་དུ་ཕྱིན་ཚར་རེད། ད་དེ་རིང་ང་ཚོ་ལ་དོན་གྱི་མཐའ་མ་དེ་རིང་ང་ཚོ་ལ་དོན་ཚར་འགྲོ་གི་རེད། ཨ་ནི་ག་རེ་དེ་རིང་འགྲོ་ཡ་དེ་འདི་གཉིས་ལ་དོན་ཁོངས་གཏོགས་འདི་གཉིས་ཨ་ནི་ང་ཚོ་ག་རེ་ཚེ་སྐབས་འོ་དོ་དོ་བྱས་ནས་དོན་དག་གཉིས་ཀྱི་ཐོག་ལ་ང་ཚོ་དོ་དོ་ཞུ་ཡ་ཡིན། ད་བརྗོད་གཞི་དང་པོ་དེ་དེ་ཡིན་ད། དེ་ཉིད་ཟེར་དེ་ཡིན་ད། ང་ཚོ་དེ་རིང་གི་དེ་ཁ་པ་དེ་ནང་ལོགས་རེད་བ། ཀ་པ་དེ་བསྐྱར་བཤད་དེ་བྲིས་པ་བྱས། ད་ང་ཚོ་ཁ་པ་ག་ལ་འགྲོ་གི་ད། ཁ་པ་དེ། ཁ་པ་དེ། འདི་ཉིད་ཟེར་དེ་ཡིན་ད། འདི་ཉིད། ད་འདི་ཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ཞུ་རེད། ད་ང་ཚོ་འདི་ཉིད་ཟེར་དེ་ཚིག་འདི་རྒྱུན་ལྡན་ནས་ང་ཚོ་ཕལ་སྐད་ནས་ང་ཚོ་བེད་སྤྱོད་བཏང་བསྡད་དགོས་རེད། ནམ་རྒྱུན་སྐད་ཆ་བཤད་དུས་ཟེར་ནས་ཚིག་ད་ག་རང་ང་ཚོ་ག་རེ་བསྐྱར་ལྡབ་བསྐྱར་ལྡབ་བསྐྱར་ལྡབ་བྱས་ནས་ང་ཚོ་ག་རེ་བེད་སྤྱོད་བཏང་བསྡད་དགོས་རེད། དམིགས་བསལ་གྱི་དཔེ་དེ་ཞེ་པོ་གསར་བ་ཟེར་དེ་ནས་གལ་མ་རེད། ད་ཡིན་ནའང་དང་འདི་ཉིད་ཟེར་དེ་ང་ཚོ་ག་འདྲ་ཅིག་ལ་ལབ་གི་འདུག་དཔེ་བྱས་ན་ང་རང་ཚོ་ཀློག་དེབ་ནང་དེ་འདྲའི་འདྲ་ཅིག་གསུངས་ཡོད་རེད། འདི་ཉིད་ཀྱི་གོ་དོན་བརྗོད་རོགས། འདི་ཉིད་གོ་དོན་དེ་འདི་འདྲ་ཞིག་ད། བྱ་བའི་ཡུལ་དང་ བྱ་བ་གཉིས། བྱ་བའི་ཡུལ་དང་བྱ་བ་གཉིས། ངོ་བོ་གཅིག་ལྟ་བུ། ངོ་བོ་གཅིག་ལྟ་བུའི། བྱ་བའི་ཡུལ་དང་ཨ་ནི་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ལྟ་བུའི་ཨ་ནི་ལ་དོན་ཅན་གྱི། ལ་དོན་ཅན་གྱི་བརྗོད་པ་དེ་ལ། ཨ་ནི་ང་ཚོ་དེ་འདྲ་ག་རེ་ཡོད་ཟེར་དུས་དེ་ཉིད་ཟེར་སྲོལ་ཡོད་རེད། ད་ཁ་ཐུག་མ་ང་ཚོ་འདི་མ་བྱར་མཁན་ཡིན་ན་ད་དེ་ཉིད། དེ་ཉིད་ཟེར་ཟེར་དེ་འདྲ་ཞིག་ཡོད་རེད་ད། རེད་བ། བྱ་བའི་ཡུལ་དང་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ལྟ་བུའི་གི་ཨ་ནི་ག་རེ་ལ་དོན་ཅན་གྱི་རྣམ་དབྱེ་དེ་ལ། ཨ་ནི་ང་ཚོ་ག་རེ་དེ་ཉིད་ཟེར་ལབ་ཀྱི་རེད་ཟེར་ལབ་རེད། ད་ང་ཚོ་དཔེར་བརྗོད་ཅིག་བཀོད། ཨ་ནི་ང་འདི་འགྲེལ་བཤད་ཞུ་གིན་ད། དཔེ་བྱས་ན་དཔེར་ན། དཔེར་ན་ཡིན་ད། དཔེར་ན། ད་དེ་འདྲ་ཞིག་ཡིན་པ་ཆ་བཞག་སྟེ། གཟུགས། གཟུགས། རིང་དུ། གཟུགས་རིང་དུ། གཟུགས་རིང་དུ། དཔེ་བྱས་ན། འགྲོ་ཟེར་བྱས་པ་ཆ་བཞག་གཟུགས་རིང་དུ། ཡང་མིན་ན་འགྲོ། གཟུགས་རིང་དུ། གཟུགས་རིང་དུ་ཕྱིན། རེད་བ། ད་ག་ནང་བཞིན་གྱི་ད་དཔེ་བྱས་ན། སྐྲ་རིང་དུ་འགྲོ། རེད་བ། འོ་དེ་འདྲའི་འདྲ་བོ་ཞིག་ད་འདི་ནང་ལ་ང་འགྲེལ་བཤད་ཞུ་གིན་ད། དེ་ཉིད་ཟེར་དུས་ཟེར་ན་ག་འདྲས་ཅིག་ལ་ཟེར་གི་འདུག་རེད་བ། དེ་ཉིད་ཟེར་ན་ག་འདྲས་ཅིག་ཟེར་གི་འདུག་དེ་ནང་དུ་བྱ་བའི་ཡུལ་དང་བྱ་བ་གཉིས་ཟེར་ལ་རེད། བྱ་བའི་ཡུལ་དང་བྱ་བ་གཉིས་ཨ་ནི་ག་རེ་ངོ་བོ་གཅིག་ལྟ་བུ་མ་གཏོགས། ཁོ་གཉིས་ག་རེ་ངོ་བོ་གཅིག་མ་གཏོགས་ག་རེ་ལོགས་ཀ་ག་རེ་དབྱེ་བ་ཕྱེ་མེད་མཁན་ལྟ་བུ་ཅིག་ལ། ཨ་ནི་དེ་འདྲས་ཀྱི་བརྗོད་པ་ཅིག་ལ། ལ་དོན་ཅན་གྱི་བརྗོད་པ་ཅིག་ལ་དེ་ཉིད་ཟེར་ལབ་ཀྱི་འདུག་ལ་རེད་བ། དེ་ཉིད་ཟེར་དུས་ཟེར་ན་ང་ཚོ་ཕལ་སྐད་ཐོག་ནས་ལབ་དགོས་ཟེར་ན། དེ་ཉིད་ཟེར་དུས་དེ་ག་རང་ཟེར་དེ་རེད། དཔེ་ཆ་བཞག་ན་ང་ཚོའི་དེ་ག་རང་ཟེར་དེ་དཔེ་ཆ་བཞག་ན་དེ་ཉིད་ཟེར་ལ་བེད་སྤྱོད་བྱེད་ན། ཨ་ནི་ང་ཚོ་འཛིན་གྲྭའི་ནང་ལོགས་ཡིན་ཟེར་ན་རེད། སློབ་གྲྭའི་ནང་ལོགས་ཡིན་ཟེར་ན་རེད། ཨ་ནི་དེ་རིང་ང་ཚོ་གི་སློབ་གྲྭའི་གི་ནང་ལོགས་ལ་ཨ་ནི་བུ་བཀྲ་ཤིས་ཐུག་ག་མི་ཞིག་སླེབས་ཤག་ཨ་ནི་མི་དེ་སུ་རེད་དེ་ཟེར་ན་བུ་དེ་ཉིད་ཀྱི་པཱ་ལགས་རེད་ཤག་ཟེར་དུས་བུ་ཁོ་རང་རང་གི་ག་རེ་པཱ་ལགས་རེད་ཤག་ཟེར་ཞུ་ར། འོ་ཁོ་རང་རང་ཟེར་དེ་ག་རང་ཟེར་ཞུ་ར། འོ་འདི་གོ་ཚིག་དེ་དེ་ཉིད་ཟེར་འདི་གོ་ལེ་བར། ད་འདིའི་ནང་ལོགས་ག་རེ་དེ་ག་རང་རེད། ག་རེ་དེ་ཉིད་རེད་ཟེར་ལབ་དུས་ཟེར་ནི་ཨ་ནི་བྱ་བའི་ཡུལ་དང་ཨ་ནི་བྱ་བ་དེ་ཉིད་ག་རེ་ངོ་བོ་གཅིག་སྒང་ལ་བཞག་དགོས་ཀྱི་རེད། ད་དཔེ་ཆ་བཞག་གིན་ད་ང་ཚོ་དཔེ་ཆ་བཞག་གིན་ད་དེ། གཟུགས། གཟུགས་ཟེར་དེ་གཟུགས་རིང་དུ་ཟེར་དེ་ང་ཚོ་དཔེ་བཞག་གིན་ད། དཔེ་ཆ་བཞག་ན། རིང་དུ་འགྲོ་མཁན། ཡང་མིན་ན་རིང་དུ་འགྲོ་ཡས། གཉིས་འདུག་བ། དཔེ་བྱས་ན་རྒྱུན་ལྡན་འདྲ་བོ་བྱས་ན་ཁ་ལག་ཟ་མཁན། ཟ་ཡས་ཀྱི་ཁ་ལག་ཟེར་དུས་ཟ་མཁན་བཀྲ་ཤིས་རེད། ཟ་ཡས་ཁ་ལག་འདི་ཀུ་ཤུ་རེད་ཟེར་ཟེར་ནས་ག་རེ་ལོགས་ཀ་ལོགས་བཞག་འདུག་བ། ད་འདིའི་སྐབས་སུ་འདྲ་བོ་ཅིག་ཡིན་ཟེར་ན་དཔེ་བྱས་ན་འདིའི་སྐབས་སུ་ག་རེ་འདུག་བས་ཟེར་ཟེར་ནས། རིང་དུ་འགྲོ་མཁན། རེད་བ། ཡང་མིན་ན་རིང་དུ་འགྲོ་བ་བྱེད་མཁན། ད་ག་ནང་བཞིན་ག་རེ་རིང་དུ་འགྲོ་ཡས། རིང་དུ་འགྲོ་ཡས་བརྗོད་ར་འོ། རིང་དུ་འགྲོ་ཡ། རིང་དུ་འགྲོ་ཡ་དེ་ག་རེ་རེད། དྲི་བ་རེད། རིང་དུ་འགྲོ་ཡ་དེ་ག་རེ་རེད། དྲི་བ་གཅིག་བྱས་རོ། ད་ང་ཚོ་ངོས་འཛིན་བྱེད་དགོས་ད་རིང་དུ་འགྲོ་ཡ་དེ་ག་རེ་རེད། ད་ག་ནས་རིང་དུ་འགྲོ་མཁན་དེ་ག་རེ། རིང་དུ་འགྲོ་མཁན་བརྗོད་ར། འོ་འདི་གཉིས་ག་རེ་ཞུ་དུས་ཕྱིན་ད་ལྟ་འདིའི་སྐབས་སུ་རིང་དུ་འགྲོ་ཡས་དེ་ཡང་གཟུགས་པོ་ད་ག་རང་གཟུགས་པོ་རིང་དུ་འགྲོ་གི་རེད། རིང་དུ་འགྲོ་མཁན་དེ་ཡང་ག་རེ་གཟུགས་པོ་ད་ག་རེད། བྱས་ཙང་འགྲོ་ཡས་དང་འགྲོ་མཁན་དེ་གཉིས་ཆ་ག་རེ་གཟུགས་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ག་རེ་དེ་ཉིད་ཟེར་ལ་རིང་དུ་འགྲོ་མཁན་དེ་ཡང་གཟུགས་པོ་ད་ག་རང་རེད་ཤག་རིང་དུ་འགྲོ་ཡས་ཟེར་ན་འགྲོ་ཡས་ཡང་ག་རེ་གཟུགས་པོ་ད་ག་རང་རེད་ཤག་དེ་འདྲ་ཡོད་ཙང་དེ་ཉིད་ཟེར། ད་ག་ནང་བཞིན་དཔེ་བྱས་ན་ང་ཚོ་སྐྲ་རིང་དུ་འགྲོ་ཟེར་དུས་རིང་དུ་འགྲོ་ཡས་དེ་ཡང་ག་རེ་སྐྲ་དེ་རེད་ཤག་རིང་དུ་འགྲོ་མཁན་ཡང་ག་རེ་སྐྲ་དེ་རེད་ཤག་བྱས་ཙང་རིང་དུ་འགྲོ་མཁན་དང་འགྲོ་ཡས་གཉིས་ཆ་ག་རེ་སྐྲ་དེ་ཡིན་པ་སོང་ཙང་ཨ་ནི་ཁོ་ག་རེ་ཟེར་ན་འགྲོ་མཁན་ཡང་ད་ག་རེད་ཤག་འགྲོ་ཡས་ཡང་ད་ག་རེད་ཤག་བྱས་ཙང་ག་རེ་དེ་ཉིད་ལ་ག་རེ་དེ་ཉིད་ཟེར་བ་དེ་རེད། འགྲོ་མཁན་ཡང་ད་ག་དེ་ཉིད་རེད་ད་ག་རང་རེད་ཤག་འགྲོ་ཡས་དེ་ཡང་ག་རེ་ད་ག་རང་རེད་ཤག་དེ་འདྲ་ཅིག་ལ་ང་ཚོ་ག་རེ་དེ་ཉིད་ཟེར་འགྲོ་བ། བྱ་བའི་ཡུལ་ཡང་དེ་ག་རང་རེད་ཤག་ཨ་ནི་ག་རེ་བྱ་བ་བྱེད་མཁན་ཡིན་སྲིད་ག་ལ་བའི་ནང་གོ་དེ་ད་ག་རང་རེད་ཤག་ཟེར་ཆོག་འོ་དེ་འདྲ་ཅིག་ལ་བྱ་བ་ཡང་དེ་ག་རེད་ཤག་བྱ་བའི་ཡུལ་ཡང་དེ་ག་རེད་ཤག་ཡང་མིན་ན་བྱེད་པ་པོ་ཡང་ད་ག་རེད་ཤག་བྱ་བའི་ཡུལ་ཡང་ག་རེ་དེ་ག་རེད་ཤག་བྱས་ཙང་འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ཟེར་ནས་ག་རེ་དེ་ཉིད་ཟེར་ལབ་ཡོང་གི་རེད་ད་དེ་ཉིད། ཨོ་ཁེ། ད་ང་ཚོས་འདི་ཉིད་འདི་དཔེར་བརྗོད་བཀོད་སྟངས་ཤིག་དེ་འདྲ་རེད། གཟུགས་རིང་དུ་ཕྱིན། སྐྲ་རིང་དུ་ཕྱིན། གདོང་པ་དཀར་དུ་ཕྱིན། ཤ་རྒྱགས་དུ་ཕྱིན་ཟེར། རྟ་མགྱོགས་དུ་ཕྱིན་ཟེར་ཞུ་ར། འོ་དེ་ཚོ་ཚང་མ་ང་ཚོ་ག་རེ་ཆགས་འགྲོ་ཟེར་ན་དེ་ཉིད་ཀྱི་དཔེར་བརྗོད་ཆགས་འགྲོ་གི་རེད། ད་ང་ཚོས་འདི་ཉིད་ཀྱི་དཔེར་བརྗོད་དེ་ཡང་ང་ཚོ་ཅུང་ཟད་འགྲོ་རིང་བ་འདྲ་ཅིག་བཀོད་མཁན་འདྲ་བྱས་ན་འདིའི་ནང་ལོགས་ནས་དཔེ་བྱས་ན་ང་ཚོས་སྐྲ་རིང་དུ་འགྲོ་ཟེར་འདྲ་ཅིག་ང་ཚོ་དཔེར་བརྗོད་ཅིག་བཀོད་མཁན་ན་ཁྱེད་རང་ཚོས་དེ་འདྲ་དཔེར་བརྗོད་བཀོད་དུས་ཚེ་འདི་ཉིད་ཀྱི་དཔེར་བརྗོད་བཀོད་དུས་དེ་འདྲ་བཀོད་ཡ་ཆེ་ཡོད་རེད། དེ་འདྲ་ང་ཚོ་ཡིག་ཚད་དེ་ཚོ་མང་པོ་ཞེ་པོ་ཅིག་ལ་དཔེར་བརྗོད་འདི་གི་འཐུས་འགྲོ་གི་རེད། དེ་འདྲའི་དཔེར་བརྗོད་བཀོད་ནས་འགྲིག་འགྲོ་གི་རེད། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ངོས་འཛིན་ཐུབ་པའི་ཙམ་ཅིག་རེད་བ། སྤྱིར་བཏང་ཁོ་ག་རེ་གཟུགས་རིང་དུ་ཕྱིན། སྐྲ་རིང་དུ་ཕྱིན། ཨ་ནི་ག་རེ་གདོང་པ་དཀར་དུ་ཕྱིན། ཤ་རྒྱགས་དུ་ཕྱིན། སྐམ་དུ་ཕྱིན་ཟེར་ཆོག་རེད་བ། འོ་དེ་ཚོ་ཚང་མ་ང་ཚོ་ག་རེ་དེ་ཉིད་ཀྱི་དཔེར་བརྗོད་རྒྱག་ཡས་བྱས་ནས། ད་དངོས་གནས་ཀྱི་ང་ཚོ་སྐད་ཡིག་སྦྱང་མཁན་འདྲ་བོ་ཅིག་ཡིན་སྲིད་ན། ཨ་ནི་དཔེར་བརྗོད་དེ་འདྲ་ཐུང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 ་མ་ཡིན་པ། ཡང་དེ་ལས་ཏོག་ཙམ་དཔེར་བརྗོད་རིང་ང་འདྲ་བོ་ཞིག་རྒྱག་མཁན་འདྲ་བོ་ཞིག་ན། ད་ང་ཚོ་སྐྲ་རིང་དུ་འགྲོ་ཟེར་དེ་དཔེར་བརྗོད་དེ་ང་ཚོ་རྒྱས་བཤད་བྱས་ནས་མར་འཁྱེར་འགྲོ་གིན་ད། དཔེ་བྱས་ན་འདི་འདྲ་ཞིག་ཡིན་ན་ག་འདྲ་འདུག་ཟེར་བ། འདི་འདྲ་བརྗོད་ཤག་བུ་མོ་ཚེ་རིང་ནང་གི། བུ་མོ་ཚེ་རིང་ནང་གི་མེ་ལོང་གི། ཡང་མིན་ན་ནང་དུ་ཟེར་ཞིང་། ནང་གི་མ་ལ་ནང་དུ་ཟེར་ད། བུ་མོ་ཚེ་རིང་ནང་དུ་ཟེར་བ། མེ་ལོང་གི་མདུན་དུ། མེ་ལོང་གི་མདུན་དུ་ལངས་ནས། སྐྲ་ཤད་བཞིན་པའི་སྐབས། སྐྲ་ཤད་བཞིན་པའི་སྐབས། མོ་རང་། ཡང་མིན་ན་མོ་རང་འགྲིག་མིན་ན་ཨ་མ་ལགས་ཀྱིས་བྲིས་ཤིང་ད། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་བུ་མོ་ཚེ་རིང་། ད་ཨ་མ་ལགས་ཀྱིས་འབོད་ཀྱི་ཡོད་རེད་ད། བུ་མོ་ཚེ་རིང་འབོད་ཀྱི་ཡོད་སྐད་ཆ་རེད། བུ་མོ་ཚེ་རིང་ཟེར་བ། བུ་མོ་ཚེ་རིང་ཟེར་བ། ཨོ། ཁྱེད་ཀྱིས་དུས་མིན་ཞིག་དུས་མ་ཡིན་པ། ང་ཚོ་དེང་སང་ག་ད་དུས་ཚོད་བྱུང་ཚད་ལ་ཁ་ལག་ཟ་བསྡད་ཀྱི་འདུག་བ། ཨོ་བྱས་ནས་དུས་མིན། བཅུད་མེད། བཅུད་མེད་ཀྱི། ཨོ་བཅུད་མེད་ཟེར་དུས་སུ་བྲོ་བ་མེད་མཁན། ད་དེང་སང་ང་ཚོ་འགྱིག་ཤོག་ནང་ལ་ཕུ་རྒྱབ་པ་དེ་འདྲ་མང་པོ་ཟ་ཡ་འདུག་དེ་ཚོ་ཚང་མ་བྱས་རོ། ཁྱེད་ཀྱིས་དུས་མིན་བཅུད་མེད་ཀྱི་ཟས་རིགས། ཟས་རིགས་སྤངས་ནས། ཟས་རིགས་སྤངས་ནས། བཅུད་ལྡན་གྱི། བཅུད་ལྡན་གྱི། བཅུད་ལྡན་གྱི་ཟས། བཅུད་ལྡན་གྱི་ཟས། ཟས་ན། ཟས་ཟས་ན། ལུས་སྟོབས། ལུས་སྟོབས་རྒྱས་པ་མ་ཟད། སྐྲ་ཡང་རིང་དུ་འགྲོ་ངེས་ཡིན་ཟེར། འོ་ད་འདི་འདྲའི་འགྲེལ་བརྗོད་ཡིན་ན་ང་ཚོ་དཔེར་བརྗོད་འདི་འདྲའི་འགྲེལ་བརྗོད་བཀོད་ཀྱི་ཡིན་ཟེར་ན། ད་འདི་ནང་ལོགས་ང་ཚོ་དཔེར་བརྗོད་འདི་ནང་ལོགས་ལ། འདུག་སེ་ལྟ་བ་འདྲ་བྱས་ན། ཁྱེད་རང་ཚོ་གིས་འདུག་སེ་ལྟ་བ་འདྲ་བྱས་ན། འདི་ནང་ལོགས་ང་ཚོ་དེ་ཉིད་ཀྱི་དཔེར་བརྗོད་ག་པར་འདུག་ཁྱེད་རང་གཟིགས་དང་། འདི་ནང་ལོགས་དེ་ཉིད་ཀྱི་དཔེར་བརྗོད་ག་པར་རག་གི་འདུག་གཟིགས་ཨ། ཁྱེད་རང་ཚོ་རེད་བ། སོ་སོ་སོ་གི་ཚོད་དཔག་རྒྱབ་ཤོག་ཨ། དེ་གལ་སྲིད་ཡི་གེ་མཐོང་གི་འདུག་ན་རེད་ད། ད་ལྟ་ཁྱེད་རང་ཚོ་གིས་ལག་ཐོག་ཁ་པར་འདུག་སེ་ཁ་ཐུག་ཚུར་ཟིན་པ་འདྲ་བྱས་ན་ཡི་གེ་དེ་ཆུང་ཆུང་མཐོང་གི་རེད། ཨ་ནི་ལག་ཐོག་ཁ་པར་ཏོག་ཙམ་ཀྱོག་ཀྱོག་ཟིན་དང་། ཨ་ནི་ཆ་ཚང་མཐོང་གི་འདུག་བ། དེ་ཆ་ཚང་མཐོང་ག་སོང་ཡི་གེ་དེ་ཆེན་པོ་ཆེ་མཐོང་གི་རེད། བྱས་ཙང་འདི་ནང་ལ་ཀྱོག་ཀྱོག་ཟིན་ནས་ལྟ་དང་། ཁྱེད་འདི་ནང་ལོགས་ང་ཚོ་ག་རེ་འདུག་ལ་དོན་གྱི་ཕྲད་དེ་ག་པར་འདུག་དེ་ནས་ངས་དེ་བསྐྱར་དུ་ཀློག་གིན་ད། བུ་མོ་ཚེ་རིང་། བུ་མོ་ཚེ་རིང་ནང་དུ་མེ་ལོང་གི་མདུན་དུ་ལངས་ནས། ཨ་ནི་སྐྲ་ཤད་བཞིན་པའི་སྐབས། ཨ་མ་ལགས་ཀྱིས་བུ་མོ་ཚེ་རིང་བོད་སྐད་ཆ་དང་། ཁྱེད་ཀྱིས་དུས་མིན་གྱི་བཅུད་མེད་ཀྱི་ཟས་རིགས་སྤངས་ནས། བཅུད་ལྡན་གྱི་ཟས། བཅུད་ལྡན་གྱི་ཟས་ཟས་ན་ལུས་སྟོབས་རྒྱས་པ་མ་ཟད་སྐྲ་ཡང་རིང་དུ་འགྲོ་ངེས་ཡིན་ཟེར་འདུག་བ། ད་འདི་བརྗོད་པ་བདེ་པོ་ཞེ་དྲག་ད་མི་འདུག་ད་ན་ད་ག་གློ་བུར་བར་སོང་ཙང་འདུག་འགྲིག་པ་བྱས་རེད་བ། ད་འདི་ནང་ལོགས་ལ་དོན་གྱི་ཕྲད་ག་པར་འདུག་ད་ནི་དཔེར་བརྗོད་འདི་ནང་ལྟ་དུས་ཟེར་ནས་འདི་ཡོད་རེད། ལ་དོན་གྱི་ཕྲད་དེ་ཡོད། སྐྲ་རིང་དུ་འགྲོ་ཟེར་དུས་ཟེར་ནས་ང་ཚོ་འདི་གཉིས་ཀྱི་དཔེར་བརྗོད་དེ་ཡོད་རེད། སྐྲ་རིང་དུ་འགྲོ་ཟེར་དཔེར་བརྗོད་དེ་ཡོད་རེད། བྱས་ཙང་སྐྲ་རིང་དུ་འགྲོ་ཟེར་དཔེར་བརྗོད་དེ་ཡོད་པ་དེ་རྒྱག་སྟངས་གཅིག་རེད། ཐུང་ཐུང་ཅིག་འདུག་སེ་ཁོ་ར་ཞིག་རྒྱག་ཡ་ཞིག་འདུག་བ། སྐྲ་རིང་དུ་འགྲོ་ཟེར་དཔེར་བརྗོད་རྒྱག་ཡ་ཞིག་འདུག་བ། ཡང་སྐྲ་རིང་དུ་འགྲོ་ཟེར་དཔེར་བརྗོད་དེ་ལ་ཅིག་སྐད་ཆ་འདྲ་ཞིག་དེ་འདྲ་ང་ཚོ་གི་པ་སྒྲུང་འདྲ་ཅིག་བཟོས་ཟིན་ནས་རོ། རིང་པོ་བཟོས་ཟིན་ནས་ཨ་ནི་དེ་ག་ཟེར་རིང་པོ་བཟོས་ཟིན་ནས་ཡང་ང་ཚོ་དཔེར་བརྗོད་རྒྱག་སྟངས་ཅིག་འདུག་བ། ཅེས་ད་འོ་འདུག་བྱས་ནས་ང་ཚོས་དེ་འདྲ་ལ་དེ་ཉིད་ཟེར་དུས་ཟེར་ནས་འོ་དེ་འདྲ་བྱས་རེད། ད་དེའི་སྐབས་སུ་ང་ཚོས་རིང་དུ་འགྲོ་མཁན་དེ་ཡང་ག་རེ་སྐྲ་དེ་རེད། རིང་དུ་འགྲོ་ཡས་དེ་ཡང་ག་རེ་སྐྲ་དེ་རེད། བྱས་ཙང་འོ་དེ་འགྲོ་མཁན་དང་འགྲོ་ཡས་འོ་དེ་གཉིས་ཆ་ག་རེ་ངོ་བོ་གཅིག་ཡིན་པ་སོང་ཙང་ཨ་ནི་འདི་ལ་ང་ཚོས་ག་རེ་ཟེར་དུས་ཟེར་ནས་དེ་ཉིད་རིང་དུ་འགྲོ་མཁན་ཡང་དེ་ག་རང་ཡིན། སྐྲ་ད་ག་རང་ཡིན། རིང་དུ་འགྲོ་ཡས་ཡང་ག་རེ་སྐྲ་ད་ག་རང་ཡིན། བྱས་ཙང་འོ་དེ་ཉིད་ཟེར་འོ་དེ་འདྲ་ཅིག་ལ་དཔེར་བརྗོད་ངོས་འཛིན་བྱས་འགྲོ་གི་རེད་བ། བྱས་འདི་ང་ཚོ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་དེ་འདྲ་ལ་དོན་གྱི་མཇུག་རྒྱུགས་ཀྱི་ནང་ལོགས་ནས་བཞི་པ་དེ་དོན་ཚན་ལྔ་ཡོད་པའི་ནང་ནས་དེ་ཉིད་ཟེར་ན་འོ་དེ་འདྲ་ཅིག་ལ་ཞུ་དགོས་རེད་ད། དེ་ཉིད་བྱས་ཙང་ད་རྣམ་པ་ཚོ་གི་དཔེར་བརྗོད་རྒྱག་དུས་བྱས་ནས་དཔེར་བརྗོད་རྒྱག་གི་བེད་དོན་གྱི་ས་དེ་འདི་ཆགས་འགྲོ་དགོས་རེད། དཔེར་བརྗོད་པ་རིང་སང་འགྲོ་བྱས་ལ་དཔེར་བརྗོད་རྒྱག་མཁན་འདྲ་བྱས་ན་དེའི་ཕལ་ཆེར་ག་རེ་ཐུབ་ཕན་སོང་འགྲོ་གི་འདུག་ཟེར་རོ། ད་ང་ཚོ་དེའི་ནང་ལ་བརྗོད་པ་འདི་རུ་བཏང་གི་ན་བུ་མོ་ཚེ་རིང་གིས་ཟེར་ཏེ་འདི་རྒྱབ་སོང་ན་སྙིང་རྗེ་འདུག་བ། བུ་མོ་ཚེ་རིང་གིས་ཟེར་བ། བུ་མོ་ཚེ་རིང་གིས་མེ་ལོང་གི་མདུན་དུ་ལངས་ནས་ཨ་ནི་སྐྲ་ཤད་བཞིན་པའི་སྐབས་ཨ་མ་ལགས་ཀྱིས་བུ་མོ་ཚེ་རིང་ཟེར་བ། འོ་ད་འདི་ནས་མར་འདུག་རང་འཇགས་བཞག་བཞག་ད་རེད་བ། བྱས་ཙང་འདུག་བྱས་ནས་ང་ཚོ་དཔེར་བརྗོད་བཀོད་ཡས་ཡིན་ད། ད་འདི་ང་ཚོས་དེ་ཉིད་ཀྱི་དཔེར་བརྗོད་འདུག་བྲིས་པ་བྱས། ད་དེ་འདྲ་ཟེར་ན་ཁྱེད་རང་ཚོ་གིས་དེ་འདྲ་དཔེར་བརྗོད་བཀོད་ཡོང་དུས་བྱས་ནས་ད་ག་རང་ལ་ད་ང་ཚོས་དེ་ཉིད་འགྲོ་བའི་སྐབས་སུ་དེ་ཉིད་ད་ག་རང་ཉི་མ་གཅིག་བཏང་ཡས་རེད། ཉི་མ་གཅིག་དེ་བཏང་ཡས་རེད། ཉི་མ་གཅིག་དེ་བཏང་། དཔེར་བརྗོད་དུས་ཚོད་སྤྲད་དེ་བཀོད་དཔེ་མི་སྲིད་སྟབས་བདེ་བོ་ཞེ་པོ་རེད། ཁྱེད་རང་ཚོ་ཆུ་ཚོད་1་གི་ནང་ལ་དཔེར་བརྗོད་མང་པོ་བཀོད་ཐུབ་ཀྱི་རེད་བ། ད་དཔེར་བརྗོད་དེ་འདྲས་ཀྱི་རིགས་དེ་བཀོད་དགོས་བྱུང་སོང་ན་ཨ་ནི་ཆུ་ཚོད་1་གི་ནང་ལ་ང་ཚོ་དཔེར་བརྗོད་གསུམ་བཞི་ལྔ་ག་ཚོད་བཀོད་ཐུབ་ཀྱི་འདུག་རེད་བ། བྱས་ཙང་ཁྱེད་རང་ཚོ་འབད་བརྩོན་བྱས་ཏེ་འདི་རེད། ད་འབད་བརྩོན་བྱས་ཏེ་འདི་རེད། འདི་སྦྱོང་བརྡར་བྱེད་ས་དེ་ང་ཚོས་ཐུང་ཐུང་ཅིག་སྒང་ལ་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་མི་ཚེ་གི་ནང་ལོགས་འཁྱེར་འགྲོ་དུས་བྱས་ནས་ལག་བསྟར་བྱེད་ས་དེ་རིང་པོ་ཅིག་སྒང་ལ་ལག་བསྟར་བྱེད་དགོས་པ་རེད། བྱས་ཙང་ང་ཚོས་སྦྱོང་བརྡར་ཐུང་ཐུང་སྒང་ལ་བྱས་ལག་བསྟར་དེ་རིང་པོ་སྒང་ལ་འགྲོ་དགོས་དུས་བྱས་ནས་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་ད་ལྟ་སྦྱོང་བརྡར་བྱེད་པའི་སྐབས་སུ་ནས་ང་ཚོ་ག་རེ་སྦྱོང་བརྡར་བྱེད་ས་དེ་ག་རེ་རིང་པོ་ཅིག་སྒང་ལ་སྦྱོང་བརྡར་བྱས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ལག་བསྟར་འགྲོ་དུས་བྱས་ནས་ག་རེ་རིང་པོ་ཅིག་སྒང་ལ་ཏག་ཏག་འགྲོ་གི་ཡོད་སོང་ཙང་སྦྱོང་བརྡར་དེ་དང་ལག་བསྟར་དེ་གཉིས་ཀྱི་བར་ལ་ག་རེ་འགལ་བ་ཆགས་འགྲོ་གི་མ་རེད། སྦྱོང་བརྡར་བྱས་ཏེ་ཐུང་ཐུང་སྒང་ལ་རྐྱང་རྐྱང་བྱས་ཨ་ནི་ལག་བསྟར་བྱས་ཏེ་རིང་པོ་སྒང་ལ་ཨ་ནི་ལག་བསྟར་བྱེད་དགོས་དུས་ཙང་ཨ་ནི་ང་ཚོ་རང་བཞིན་གྱིས་ག་རེ་འགལ་བ་ཆགས་འགྲོ་གི་སོང་ཙང་། དེ་འདྲ་ངས་ད་སློབ་ཚན་གྱི་དེ་འདྲ་འདི་བརྒྱུད་རིམ་འདི་གི་ནང་ལོགས་ལ་ཨ་ནི་རིང་པོ་དེ་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ཡང་ཡང་ཞུ་དགོས་རྒྱུ་མཚན་འདུག་ཟེར་ཡིན་རོ། འོ་ད་དེ་ནས་ང་ཚོ་དེ་ཉིད་འདུག་གནས་སྐབས་ཚར་བ་ཡིན་ད། སྡེ་ཚན་གཅིག་བྱེད་རོ། ད་འདི་ང་བསུབ་བཞག་ཡིན་ད། དེ་ཉིད་འདུག་འགྲིག་པ་བྱེད་རོ། འོ་ལགས་སོ། ད་ང་ཚོ་འདི་ཉིད་དེ་འདུག་ཚར་བ་བྱས། ད་ང་ཚོ་དེ་རིང་གི་རིམ་པ་གཉིས་འདི་ནང་ལ་གསུམ་པ་ཚེ་སྐབས་སྒང་ལ་འགྲོ་གི་ཡིན་ད། ཚེ་སྐབས། ད་ཁྱེད་ཚོ་འདི་ཉིད་དེ་ལ་ཉི་མ་གཅིག་བཏང་ཡས་རེད། ད་ཉི་མ་གཉིས་པ་དེ་ཁྱེད་ཚོ་ག་པར་འགོ་བཙུགས་རེད་ཟེར་ན་ཚེ་སྐབས་ལ་འགོ་བཙུགས་རེད། འོ་ཚེ་སྐབས་དེ་ཡང་ཚེ་སྐབས་དེ་འགོ་ནས་ཅིག་འདུག་བ་ལ་ངས་དེབ་གཞན་དག་ཚོ་ཀློག་རྒན་ལགས་གཞན་དག་གིས་ལས་ལམ་སྟོན་ག་རེ་གནང་གི་འདུག་བ་དེ་འདྲའི་གི་ཕར་ཚུར་ག་རེ་ཨ་མཆོག་གི་ཉན་སང་འདྲ་བྱས་དུས་ད་ཚང་མ་ཕྱོགས་བསྡོམས་བརྒྱབ་སོང་ནས་ཨ་ནི་སོ་སོ་སོ་ཡང་ཚེ་སྐབས་ཟེར་ན་ག་འདྲ་ཅིག་ཟེར་གི་འདུག་དེ་ལ་ཅིག་འཚོལ་དགོས་པ་རེད་ད་ཡ། ད་ང་ཚོ་རིམ་པ་གཉིས་པ་དེ་ཚེ་སྐབས་སྒང་ལ་འགྲོ་གིན་ད། ག་པ་དེ། ཚེ་སྐབས་ཡིན་ད། ཚེ་སྐབས་ཟེར་དུས་ཟེར་ན་ང་ཚོ་འདི་སྔོན་ནས་ཅིག་ཕྱིན་ཚར་རེད། ད་འདི་འཛིན་གྲྭ་ཕལ་ཆེར་བདུན་པ་ལ་ཕྱིན་ཚར། དང་སྒྲའི་སྐབས་སུ་ཕྱིན་ཚར་རེད། ད་ན་ད་ལྟ་ང་ཚོ་འཛིན་གྲྭ་བདུན་པ་དྲུག་པ་ཡིན་པ་སོང་ཙང་དང་སྒྲའི་སྐབས་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ཉན་མེད་པ་འདྲ་ཅིག་ཡིན་སོང་ན་རོ། ཨ་ནི་དྲུག་པ་ཚོ་བ་ད་དེ་ང་ཚོ་གསར་པ་ཆགས་འགྲོ་ག་སོང་། ཚེ་སྐབས་དེ་མ་ཕྱི་དང་མ་འགྲེལ་བཤད་ཞུ་གིན་ད། ད་ནང་ཚེ་སྐབས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར། ལ་དོན་སྐབས་སུ། ལ་དོན་གྱི་སྐབས་སུ་ཚེ་སྐབས་ཟེར་ཞུ་རོ། འོ་དེ་ཚེ་སྐབས་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་ད་ངས་དེ་མདོར་བསྡུས་བྱེད་ཀྱིན་ད་དེ་ཀློག་དེབ་ནང་ལ་ཡོད་པ་དེ་རོ། ཀློག་དེབ་ནང་དེ་འདྲ་ཅིག་གསུངས་བཞག་སྟེ། དུས། དུས་གཙོ་བོར། སྟོན་པའི་ལ་དོན་ཅན་གྱི་བརྗོད་པ་ཞིག་ལ། དེ་ནས་ང་ཚོ་ག་རེ་ཚེ་སྐབས་ཟེར། ཚེ་སྐབས་ཟེར། འོ་ཡ། ད་དེའི་ནང་ལོགས་ལ་ཚིག་འདི་འདྲ་ཞིག་འདུག་བ། དེ་འདི། ཚེ་སྐབས་དུས་ཟེར་གསུམ་འདུག་བ། ཚེ་སྐབས། དུས། འོ་དེ་ཚོ་གསུམ་པོ་དེ་གསུམ་ཆ་ལོ། འདིར་དོན་གཅིག་མིང་གི་རྣམ་གྲངས་རེད། དེ་ཚོ་སྐབས་རེ་སྐབས་རེ་དཔེ་ས་བཅད་གཅིག་གི་ནང་ལོ་བརྗོད་པ་གཅིག་གི་ནང་ལོ་དེ་ཚོ་གསུམ་ཆ་སོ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 ་བེད་སྤྱོད་བཏང་ཟེར་ན་ད་འཇུག་མཁན་གྱི་དཔེར་བརྗོད་ཡོད་དེ་རེད་བ། འོ་དཔེ་ཆ་བཞག་ན་ང་ཚོ་གི་བུ་བཀྲ་ཤིས་ཟེར་བྱས་ར་ཁོ་ལོ་6་ཡིན་པའི་སྐབས་སུ་ཟེར་བྱས་ར་བ། འོ་དེ་བྱས་ན་བུ་བཀྲ་ཤིས་ལོ་6་ཡིན་པའི་ཚེ། བུ་བཀྲ་ཤིས་ལོ་6་ཡིན་པའི་སྐབས། བུ་བཀྲ་ཤིས་ལོ་6་ཡིན་པའི་དུས། འོ་འདི་གསུམ་ཆ་ལོ་སོ་སོའི་ས་ཆ་ད་ག་རང་ག་ལ་ག་རེ་བཅུག་སོང་ན་ད་ག་རེ་འགྲིག་འགྲོ་ཡ་དེ་འདྲའི་ཡོད་རེད། སྐབས་རེ་སྐབས་རེ་ཡང་བརྗོད་པའི་གི་ནང་ལོགས་ལ་ཁོ་ག་རེ་བརྗོད་པའི་གི་ཨ་ནི་ག་རེ་ཆ་ཤས་དེ་ཚོ་གི་གོ་རིམ་སྒྲིག་སྟངས་ཀྱི་ཆ་ནས་སྐབས་རེ་སྐབས་རེ་ཨ་ནི་དེ་ཚོ་ག་རེ་བརྗོད་པ་བདེ་བོ་མེད་མཁན་ཆགས་ཀྱི་དེ་འདྲའི་ཡོང་བ་དེ་དུས་སྐབས་སུ་དེ་ཚོ་གསུམ་ནས་བདམས་ནས་རེད་བ། འོ་བདམས་ནས་བེད་སྤྱོད་བཏང་ཡ་རེད། ཨ་ནི་སྐབས་རེ་སྐབས་རེ་གཉིས་གཉིས་བེད་སྤྱོད་བཏང་བ་ད་ལྟའི་འདིའི་སྐབས་སུ་ན་ག་རེ་ཚེ་གཅིག་པོ་ཞིག་ལབ་སོང་ན་ད་ག་རེ་བརྗོད་པ་བདེ་བོ་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་དེའི་ནང་ལ་སྐབས་གཅིག་པོ་ཞིག་ལབ་ན་བརྗོད་པ་བདེ་པོ་ཡོད་མ་རེད། དུས་གཅིག་པོ་ཞིག་ལབ་སོང་ན་བརྗོད་པ་བདེ་པོ་ཡོད་མ་རེད། དེའི་སྐབས་སུ་ག་རེ་འདུག་ཟེར་ན་ང་ཚོ་ག་རེ་སྐབས་དུས་ཞིག་ལབ་སོང་ན་བདེ་པོ་ཡོད་མ་རེད། སྐབས་ཚེ་ཞིག་ལབ་སོང་ན་བདེ་པོ་ཡོད་མ་རེད། བྱས་ན་ཚེ་སྐབས་ཞེས་དེ་བརྗོད་བདེ་པོ་ཡོད་སོང་ཙང་ཁོ་མིང་དེ་ག་རེ་ཚིག་དོན་དག་གཅིག་པ་གཅིག་རྐྱང་ཡོད་མཁན་གཉིས་མཉམ་དུ་བེད་སྤྱོད་བཏང་རེད། ཚེ་ཟེར་ནའང་དུས་རེད། སྐབས་ཟེར་ན་དུས་རེད། ཚེ་ཟེར་ན་སྐབས་རེད། སྐབས་ཟེར་ན་ཚེ་རེད། ཡིན་ནའང་ད་ཁོ་ག་རེ་དེ་འདྲ་དེའི་སྐབས་སུ་དོན་སྐབས་སུ་དེ་ནི་ཁོ་གཉིས་བེད་སྤྱོད་བཏང་མཉམ་དུ་བེད་སྤྱོད་བཏང་ཡོང་གི་འདུག་བ། འོ་དེ་སོང་ཙང་། དེ་ཚོ་གསུམ་ཆ་ལོ་དོན་དག་རྡོག་རྡོག་གོ་དོན་ཉེ་བ་རེད། དོན་དག་ག་རེ་ཉེ་བོ་ཞེ་པོ་ཅིག་རེད། སྐབས་རེ་སྐབས་རེ་དཔེ་ད་གོ་བ་གཅིག་པ་གཅིག་རྐྱང་ལ་བེད་སྤྱོད་བཏང་ཡོང་གི་རེད། སྐབས་རེ་སྐབས་རེ་ཁོ་ག་རེ་སྐད་ཆའི་གི་གོ་རིམ་གྱི་ཆ་ནས་སྐད་ཆའི་གི་ནང་དོན་གྱི་ཆ་ནས་ཨ་ནི་དེ་ཚོ་ག་རེ་འཇུག་མ་འཇུག་དེ་འདྲ་ག་ཁྱད་པར་ཡོང་གི་རེད། བྱས་ཙང་དོན་དག་རྡོག་རྡོག་དེ་དུས་ཟེར་དེ་རེད། བྱས་ཙང་འདིའི་ནང་ལོ་ཚེ་སྐབས་ཟེར་དེ་ནང་ག་རེ་སྟོན་ག་ཟེར་ན་དུས་གཙོ་བོར་སྟོན་པ། དེ་ནང་དོན་ཚན་གཉིས་རང་གཉིས་གཙོ་བོ་རྒྱག་དགོས་རེད། དུས་ཚོད་གཙོ་བོར་སྟོན་དགོས་ཀྱི་རེད། ཨ་ནི་དེ་ལ་ག་རེ། ལ་དོན་གྱི་ཕྲད་ཅིག་ཡིན་དགོས་རེད། བྱས་ཙང་ལ་དོན་གྱི་ཕྲད་འདི་གིས་ག་རེ་སྟོན་དགོས་ཀྱི་རེད། དུས་ཚོད་སྟོན་མཁན་ཞིག་ཡིན་དགོས་རེད། སྐད་ཆ་གཞན་དག་ཅིག་ནས་ལབ་སོང་ན། དུས་ཚོད་འདི་ལ་ལ་དོན་གྱི་ཕྲད་འདི་སྦྱར་དགོས་ཀྱི་རེད། དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་ག་རེ་ཚེ་སྐབས་ཞིག་ལབ་ཀྱི་རེད། ད་ཡང་ན་ང་ཚོ་ཚེ་སྐབས་ཀྱི་དཔེར་བརྗོད་ཅིག་བཀོད་ཀྱིན་ད་དཔེར་བརྗོད་ཅིག་དཔེ་བྱས་ན་དཔེར་བརྗོད་ཅིག་བཀོད་ཀྱིན་འདྲ་བྱས་ན་འདི་ང་ཚོ། འདི་ད། ཟླ་བ་གསུམ་པར། ཟླ་བ་གསུམ་པ། ཟླ་བ་གསུམ་པར། ཟླ་བ་གསུམ་པར། ཨ་ནི་ང་ཚོ་ག་རེ་ཡིན་པ་ཟེར་ན། སློབ་གྲྭ་ལ་འགྲོ། སློབ་གྲྭ་ལ་འགྲོ། དབྱར་དུས་སུ་མེ་ཏོག་མང་། འོ་ད་དེ་འདིའི་སྐབས་སུ་ང་ཚོ་ག་རེ་འདུག་ཡས་ཟེར་ལབ་དུས་དེའི་སྐབས་སུ་དེ་ལ་ལ་དོན་གྱི་ཕྲད་འདིའི་ནང་ལོགས་ར་ཅིག་ཡོད་རེད། དེའི་སྐབས་འདི་ན་ང་ཚོ་ལ་དོན་གྱི་ཕྲད་ས་40་ཅིག་ཡོད་རེད། འོ་དེ་ཚོ་ཚང་མ་ག་པར་སྦྱར་ཡོད་རེད་ཟེར་དུས་ལ་དོན་གྱི་ཕྲད་དེ་ག་པར་སྦྱར་ཟེར་ན་དུས་ཚོད་ལ་སྦྱར་རེད། གསུམ་པ། རེད་བ། གསུམ་པ་ཟེར་དུས་ཟླ་བ་གསུམ་པ་ཟེར་དུས་དུས་ཚོད་རེད་བ། ད་ག་ནང་བཞིན་གྱི་དབྱར་དུས་ཟེར་དུས་དུས་ཚོད་རེད་བ། བྱས་ཙང་ལ་དོན་གྱི་ཕྲད་འདི་ག་པར་སྦྱར་འདུག་ཟེར་དུས་ཟེར་ནས་ག་རེ་དུས་གཅིག་ལ་སྦྱར་ཡོད་རེད། འོ་དུས་གཅིག་ལ་སྦྱར་བྱས་འོ་དུས་སྦྱར་དུས་ཟེར་ནས་དུས་དེ་གཙོ་བོར་སྟོན་དགོས་རེད། གཙོ་བོར་སྟོན་གྱི་ཡོད་སོང་འདི་ག་རེ་ཆགས་འགྲོ་གི་རེད་ཟེར་ནས་ཨ་ནི་ལ་དོན་གྱི་ནང་ལོགས་ནས་འདི་ག་རེ་ཆགས་འགྲོ་གི་ཟེར་དུས་དུས་ཚོད་གཙོ་བོར་སྟོན་མཁན་གྱི་ཨ་ནི་ག་རེ་སྐབས་དེ་ཆགས་འགྲོ་གི། དེ་འདྲའི་གི་མིང་དེ་ལ་ག་རེ་བཏགས་ཤོར་ཟེར་ནས་ག་རེ་ཚེ་སྐབས་ཞེས་ལབ་དགོས་རེད། བྱས་ཙང་དུས་ཚོད་གཙོ་བོར་སྟོན་མཁན་ཞིག་ཡིན་དགོས་ཀྱི་རེད། ད་དུས་ཚོད་གཙོ་བོར་སྟོན་མཁན་ཞིག་ད་དེ་འདྲའི་གི་དཔེར་བརྗོད་དུས་ང་ཚོ་དཔེར་བརྗོད་དེ་འདྲའི་བཀོད་མཁན་ད་རྒྱབ་ཏུ་དཔེར་བརྗོད་དཔེ་མི་སྲིད་མང་པོ་ཞེ་པོ་ཅིག་བཀོད་ཐུབ་ཀྱི་རེད་བ། རེད་བ། ཆུ་ཚོད་གསུམ་པར་བྱ་བཏང་ཟེར་འགྲོ་གི་རེད་བ། དགུན་ཁའི་དུས་སུ་གངས་བབས། རེད་བ། དབྱར་ཁའི་དུས་སུ་ཆར་པ་བབས་ཟེར་དུས་ཚོད་ང་ཚོ་དཔེར་བརྗོད་ཐུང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 ་ང་ཚོ་མང་པོ་ཞེ་པོ་ཅིག་དཔེར་བརྗོད་བཀོད་ཡོད་དེ་རེད་བ། འོ་དུས་ཚོད་ང་ཚོ་དཔེར་བརྗོད་བཀོད་སྟངས་གཅིག་རིམ་པ་གཅིག་འདི་རེད། ད་ད་ག་རང་ང་ཚོས་ཀྱི་འདི་འདྲའི་གི་ཚེ་སྐབས་ཀྱི་དུས་ཚོད་འདི་དཔེར་བརྗོད་ད་ཚེ་སྐབས་དེ་འདི་གཉིས་དེ་ལ་དུས་ཚོད་ཞེ་པོ་བཏང་དགོས་ཡོད་མ་རེད། འདི་གཉིས་དེ་ང་ཚོ་ག་རེ་དཔེར་བརྗོད་འདི་གཉིས་ག་རེ་སྟབས་བདེ་བོ་རེད། རེད་བ། ཞེ་པོ་གི་སློབ་གྲྭའི་བུ་ཚོ་སོ་སོའི་དོ་སྣང་ཕྲན་བུ་བྱས་ན་དབུ་མ་ཚོས་པའི་དེ་འདྲ་དཀའ་ངལ་རྒྱག་དགོས་ཡོད་མ་རེད། མེད་པ་སོང་ཙང་ངས་འདི་ནང་ལོགས་ག་རེ་ཞེ་པོ་ཅིག་གི་དེ་ནས་བཞི་པ་དང་བདུན་པ་བཞི་པ་དང་ཨ་ནི་ག་རེ་གཉིས་པ་འདི་ནང་འོ་དུས་ཚོད་ནང་བཞིན་གྱི་དུས་ཚོད་མང་པོ་བཏང་གི་མེད་ད། ད་ནི་འདི་ནས་དུས་ཚོད་ཐུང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 ་ཅིག་བཏང་ནས་འགྲོ་གིན་ད་དུས་ཚོད་དབུ་མ་ཚོས་བཅད་ཡོད་མ་རེད། ཁྱེད་ཚོ་ཕྲན་བུ་ཕྲན་བུ་དོ་སྣང་བྱས་ན་ལམ་སང་འགོ་ཚུགས་ཀྱི་རེད། འོ་དུས་གཅིག་ལ་བྱ་དགོས་གོ། དུས་ཚོད་གཅིག་ལ་དུས་ཚོད་གཅིག་ལ་ལ་དོན་གྱི་ཕྲད་བརྒྱབ་སོང་ན་འོ་དེ་ནས་ང་ཚོ་ག་རེ་བྱེད་ཀྱི་འདུག་ན་ཁོ་བྱ་བ་བྱེད་ཀྱི་ཡིན་ན་འདྲ་ཅིག་དངོས་པོ་ཅིག་སྟོན་གྱི་ན་རེད། ག་རེ་ན་ཁོ་བཀོད་བཞག་པ་ལ་བྱས་ན་ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་འདི་ཆགས་འགྲོ་གི་ཚེ་སྐབས་ཆགས་འགྲོ་གི་རེད། ཡ་ད་ང་ཚོའི་གི་དཔེར་བརྗོད་བཀོད་ཀྱིན་ད། དཔེར་བརྗོད་ཡང་རིང་ང་འདྲ་བོ་ཅིག་འབྲི་མཁན་འདྲ་བྱས་ན་རེད་དོ། ད་ཁྱེད་ཚོ་མང་ཆེ་གིས་ངས་རིང་ང་རིང་ང་རིང་ང་ཟེར་དུས་ཟེར་ནས་གཅིག་བྱས་ན་མང་པོ་ཞེ་པོ་ཅིག་འདི་ག་རེ་བསྐྱར་དུ་བསྐྱར་དུ་ག་རེ་ཟློས་སྐྱོན་ཞེ་པོ་ཅིག་འགྲོ་བསྡད་ཀྱི་རེད། ཡིན་ནའང་ད་འདི་ག་རེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་ངོས་ནས་རེད་བ། བྱས་ཙང་འདི་ངས་བསྐྱར་དུ་བསྐྱར་དུ་བསྐྱར་དུ་ལབ་ཡ་འདི་གལ་ཆེན་པོ་ཡིན་ད། ད་འདི་ང་ཚོའི་གི་འདི་ལ་ངེས་ཤེས་སྐྱེ་གི་ཆེད་དུ་ཨ་ནི་ག་རེ་དཔེར་བརྗོད་བཀོད་སྟངས་འདི་རེད། ད་འདི་ལ་བལྟས་སོང་ནས་ང་ཚོ་གི་སྐད་ཡིག་གི་ཡར་རྒྱས་འགྲོ་ཡ་ལ་དཔེར་བརྗོད་བཀོད་སྟངས་ད་རིམ་པ་གཉིས་པ་དེ་རེད། འདི་ནང་ལ་ང་ཚོ་ནི་ཁྱད་ཚིག་སུ་རེད་མིང་ཚིག་སུ་རེད་སྣ་ཚོགས་སླེབས་ཡོང་གི་འདུག་བ། ད་ང་ཚོ་འདིའི་ནང་ལ་དཔེར་བརྗོད་གང་ཡིན་རུང་བ་ཞིག་བཀོད་ཀྱིན་ད། དཔེ་བྱས་ན་འདི་འདྲ་བོ་བྱས་ན། ངའི་གྲོགས་མོ་ཚེ་རིང་ཟེར། ངའི་གྲོགས་མོ་ཚེ་རིང་ཟླ་བ་གཉིས་པའི། ཨོ། ཟླ་བ་གཉིས་པའི་ཟླ་དཀྱིལ། ཟླ་དཀྱིལ་ལ་ཟེར། ཟླ་དཀྱིལ་ལ། ཡང་མིན་ན་ཟླ་དཀྱིལ་ཙམ་ལ། ཟླ་དཀྱིལ་ནས་སློབ་གྲྭ་ལ་ཕྱིར་ལོག་བྱས། བྱས་ཀྱང་ཟེར་བ། ཟླ་དཀྱིལ་ཙམ་ནས་སློབ་གྲྭ་ལ་ཕྱིར་ལོག་བྱས་ཀྱང་། ང་དང་གཅུང་མོ་ནི་ཟླ་བ་གསུམ་པར། སློབ་གྲྭ་ལ། འགྲོ་ཡ་ཡིན། དེ་སྐབས། གནམ་གཤིས་ཀྱང་ཧ་ཅང་ཡག་པོ་ཡོད། ད་ནང་དཔེར་བརྗོད་དེ་འདྲ་གློ་བུར་བའི་དཔེར་བརྗོད་དེ་འདྲ་ཅིག་བཀོད་པ་འདྲ་བྱས་ན། ད་དེ་ན་ང་ཚོ་འདི་ཡིག་ཕྲེང་གསུམ་ཡོད། ད་འདི་ང་ཚོ་འདི་ན་ཁོ་ཐུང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 ་གཅིག་མ་ཞིག་མི་འདུག་ད་འདི་ང་ཚོ་ཕྲན་བུ་རིང་བ་འདྲ་ཅིག་བཏང་ཟེར་ན། ངའི་གྲོགས་མོ་ཚེ་རིང་ཟླ་བ་གཉིས་པའི་ཟླ་དཀྱིལ་ནས་སློབ་གྲྭ་ལ་ཕྱིར་ལོག་བྱས་ཀྱང་། ངའི་གྲོགས་མོ་ཟླ་བ་གཉིས་པའི་གི་ཨ་ནི་ཟླ་བའི་གི་དཀྱིལ་དུ་བ་ཟེར། ཟླ་དཀྱིལ་ཟེར་ནས་དཀྱིལ་དུ་བ་བྱས་ནས་ཨ་ནི་སློབ་གྲྭ་ལ་ཕར་ཕྱིར་ལོག་བྱས་སོང་། ཡིན་ན་ཡང་ཟེར་ང་དང་གཅུང་མོ་ཨ་ནི་ཟླ་བ་གསུམ་པར་སློབ་གྲྭར་འགྲོ་ཡ་ཡིན་ཟེར་ཟེར་ནས། ག་དུས་འགྲོ་ཡ་ཡིན་པ་ཟེར་ཟེར་ནས་ཟླ་བ་གསུམ་པར། ལ་དོན་གྱི་ཕྲད་དེ་ཡོད་རེད་བ། ཨོ། ལ་དོན་གྱི་ཕྲད་དེ་བྱས་ཨ་ནི་ཚེ་སྐབས་དེ་རེད། ག་དུས་སློབ་གྲྭ་ལ་འགྲོ་གི་ཡིན་པ་ཟེར་ཟེར་ནས་ག་རེ། ཟླ་བ་གསུམ་པར་སློབ་གྲྭར་འགྲོ་ཡ་ཡིན་ཟེར། ཟླ་བ་གསུམ་པ་དེ་དུས་རེད་བ། བྱས་ཟླ་བ་གསུམ་པར་སློབ་གྲྭ་ལ་འགྲོ་ཟེར། ཟླ་བ་གསུམ་པའི་གི་ནང་ལོགས་ང་སློབ་གྲྭ་ལ་འགྲོ་གི་ཡིན་ཟེར། ལ་དོན་གྱི་དཔེར་བརྗོད་དེ་ཡོད་རེད། བྱས་ཙང་དེའི་གི་དཔེར་བརྗོད་དེ་ཟླ་བ་གསུམ་པར་སློབ་གྲྭར་འགྲོ་ཟེར་གི་དཔེར་བརྗོད་དེ། ཟླ་བ་གསུམ་པར་སློབ་གྲྭར་འགྲོ་ཟེར་དཔེར་བརྗོད་དེ་ལ་ང་ཚོ་ཁ་སྣོན་འདྲ་བརྒྱབ་སོང་ནས་རིང་པོ་བཟོས་ཡོང་གི་འདུག་བ། བྱས་ཙང་ཨ་བ་ཚོ་ལ་དེ་ངས་ཡང་ཡང་འབོད་སྐུལ་ཞུ་ཡ་དེ་ད་ག་རང་ཡིན། འབད་བརྩོན་དེ་འདྲ་ཅིག་སྒང་ལ་བྱེད་རོགས་གྱིས། རྩོམ་ཡིག་གི་ངོ་བོ་འདྲ་བོ་བྱས་ནས་མར་བྲིས་ཡ་གི་འབད་བརྩོན་བྱེད་རོགས་གྱིས། འོ་འདུག་སེ་ང་ཚོས་གི་བྲིས་ཐུབ་པ་འདྲ་བོ་ཅིག་ཡིན་སོང་ན། ཡང་ནས་ཡང་དུ་བྲིས་པ་འདྲ་བོ་ཅིག་ཡིན་སོང་ན། ད་དེ་ཏན་ཏན་དེ་ནང་ལ་ང་ཚོ་ག་རེ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ར་བ། དེ་ནང་ལོགས་ལ་དེ་འདྲ་དེ་གཅིག་པོ་ལ་དོན་གྱི་ཕྲད་མ་ཡིན་པ་གི་དེ་ནང་ལོགས་ང་ཚོ་ག་རེ་འབྲེལ་སྒྲའི་གི་ཕྲད་སློབ་འགྲོ་གི་རེད་ར་བ། ད་ག་ནང་བཞིན་གྱི་གཞན་དག་དེ་འདྲ་ཚིག་མང་པོ་ཡོང་གི་འདུག་བ། བྱས་དུས་ཚོད་སོང་ཙང་ང་ཚོ་རིང་པོ་བྲིས་པ་ཅིག་ན་ཁོ་རང་བཞིན་གྱི་སྐོར་ལ་ག་འབད་བརྩོན་བྱེད་དགོས་ཡ་དང་དག་ཆ་དང་ག་བ་ན་དོ་སྣང་བྱེད་དགོས་པ་སོང་ཙང་དེ་གི་ཕན་ཐོགས་ཡོང་གི་རེད་སོང་། ད་དེ་ཁྱེད་རང་ཚོ་གི་ད་དུས་ཚོད་བཏང་གི་འདྲ་བྱས་ན་ཉི་མ་གཉིས་པ་དེ་འདི་ཆགས་འགྲོ་གི་རེད། ཉི་མ་གཉིས་པ་དེ། ཨོ་ཉི་མ་དང་པོ་དེ་འདི་གཉིས་ལ་བཏང་། ད་ལྟའི་བདུན་ཕྲག་དེ་གི་ནང་ལོགས་རེད་བ། ཨ་ནི་ཉི་མ་གཉིས་པ་དེ་ད་ང་ཚོ་ག་རེ་ཚེ་སྐབས་ལ་བཏང་དགོས་རེད། དཔེ་བྱས་ན་དེ་རིང་འདྲ་བོ་བྱས་ན་ང་ཚོས་འདི་གཉིས་དེ་ལ་བཏང་གི་ན་སང་ཉིན་ཚེ་སྐབས་ལ་བཏང་དགོས་རེད། ཨ་ནི་གནངས་ཉིན་ཀ་དེ་ང་ཚོ་ཁྱད་ཚིག་ཚོ་བེད་སྤྱོད་བཏང་སྟངས་ལ་ག་རེ་བེད་སྤྱོད་བཏང་གི་སྦྱང་གི་འདྲ་བོ་བྱས་ན། ཨ་ནི་ད་ང་ཚོ་ག་རེ་གོ་རིམ་འགྲིག་པོ་བྱས་ནས་མར་འགྲོ་གི་རེད་བསམ། བྱས་ཙང་ཚེ་སྐབས་དེ་དེ་འདྲ་ཅིག་རེད། ད་ཚེ་སྐབས་དེ་དཀའ་ལས་ཁག་པོ་གང་ཡང་མ་རེད། སྟབས་བདེ་པོ་རེད། དུས་ཚོད་གཙོ་བོར་སྟོན་མཁན་གྱི་ལ་དོན་གྱི་ཕྲད་ཅིག་དུས་ཅིག་ལ་སྦྱར་ནས་ཨ་ནི་དཔེར་བརྗོད་བཀོད་འགྲོ་སོང་ན་མང་ཆེ་དེ་ང་ཚོ་ག་རེ་ཚེ་སྐབས་འདུག་སེ་ཆགས་འགྲོ་གི་རེད་དྲན་གྱི་འདུག་ར་བ། ཨོ་བྱས་ཙང་འདི་ང་ཚོ་གི་ཚེ་སྐབས་འདི་ཡིན་ད། ཚེ་སྐབས་འདི། ད་འདི་ནང་དུ་དཔེར་བརྗོད་ཐེ་བ་བཀོད་ཀྱི་མེད། ད་ག་རང་གིས་འགྲིག་པ་བྱེད་ཀྱི་ཡིན། དེ་ནས་ང་ཚོ་ཨ་ནི་གཤམ་དེ་ལ་ང་ཚོ་ག་རེ་དེ་ལས་དུས་ཚོད་དེ་རིང་གི་དུས་ཚོད་ཕྲན་བུ་དེ་ལ་མང་བཏང་གི་ཡིན་ད། ཁྱད་ཚིག་དེ་ལ་ཏོག་ཙམ་བཏང་གི་རེད་བ། ཨོ་ཁེ། ཡ་ད་དེ་ནས་འགྲིག་སོང་། དེའི་ནང་ལོགས་ཁྱེད་རང་ཚོ་དོན་དག་ངེས་དགོས་དེ་ཚེ་སྐབས་ཟེར་གོ་དོན་དེ་ཏག་ཏག་ངེས་ཐུབ་དགོས་རེད། ད་ཚེ་ཟེར་དུས་ཟེར་ནས་དུས་ལབ་དགོས་རེད། སྐབས་ཟེར་དུས་ཡང་དུས་ལབ་དགོས་རེད། ཁོ་གཉིས་གཉིས་ཆ་བསྡོམས་ཟེར་ན་ད་ག་རེ་དུས་ལབ་དགོས་རེད། བྱས་ན་དེའི་ནང་ལོགས་གོ་དོན་ཁོ་རང་ནང་འགྲེལ་བཤད་ནང་ག་རེ་འདུག་དུས་ཚོད་གཙོ་བོར་སྟོན་ལ། དུས་གཙོ་བོར་སྟོན་མཁན་ཞིག་ལ། དུས་ཟེར་དུས་དུས་ཚོད་ལབ་དགོས་རེད། དུས་ཚོད་གཙོ་བོར་སྟོན་མཁན་གྱི་ལ་དོན་གྱི་ཕྲད་ལ་དོན་ཅན་གྱི་ཨ་ནི་ག་རེ་བརྗོད་པ་ཅིག་འདུག་ན་བརྗོད་པ་དེ་ལ་ང་ཚོ་ག་རེ་ལབ་ཟེར་ན་ག་རེ་ཚེ་སྐབས་ཟེར་ལབ་ཀྱི་རེད་ཟེར་ལབ་དགོས་རེད། འོ་ད་ཞབས་ཀྱུ་དུ་གཅིག་པོ་ཅིག་ལ། ད་ལྟ་འདི་ནང་ལ་ཡོད་པའི་གི་ད་ཞབས་ཀྱུ་དུ་གཅིག་པོ་ཅིག་ལ་དཔེར་བརྗོད་འདི་ནང་བཀོད་ན། ར་དེ་ཚེ་སྐབས་རེད་ཞུ་གོ་མ་རེད། ད་ས་ཞབས་ཀྱུ་སུ་དེ་ཚེ་སྐབས་རེད་ཞུ་གོ་མ་རེད། ཁོ་ལ་དོན་གྱི་ཕྲད་རེད། ལ་དོན་གྱི་ཕྲད་ཀྱི་ས་ཞབས་ཀྱུ་སུ་འདི་གི་དོན་དག་ག་རེ་ག་རེ་སྟོན་ཐུབ་ཀྱི་རེད་ཟེར་ན། རྣམ་དབྱེ་གཉིས་པའི་གི་དོན་དག་ས་ཞབས་ཀྱུ་སུ་དེ་སྟོན་ཐུབ་ཀྱི་རེད། རྣམ་དབྱེ་བཞི་པའི་གི་དོན་དག་ཡང་ས་ཞབས་ཀྱུ་སུ་དེ་སྟོན་ཐུབ་ཀྱི་རེད། རྣམ་དབྱེ་བདུན་པའི་གི་དོན་དག་ཡང་ས་ཞབས་ཀྱུ་སུ་སྟོན་ཐུབ་ཀྱི་རེད། ཨ་ནི་ག་རེ་ད་ལྟ་ང་ཚོ་ཚེ་སྐབས་ཀྱི་དོན་དག་ཡང་ས་ཞབས་ཀྱུ་སུ་སྟོན་ཐུབ་ཀྱི་རེད། དེ་ཉིད་ཀྱི་དོན་དག་ཡང་ས་ཞབས་ཀྱུ་སུ་སྟོན་གྱི་རེད། ས་ཞབས་ཀྱུ་སུ་ཁོ་རང་ག་རེ་ལ་དོན་ཟེར་ལབ་ཀྱི་རེད། ཁོ་རང་གི་མིང་ལ་ག་རེ་ལ་དོན་ཟེར་ལབ། ད་ལྟའི་སྐབས་སུ་ལ་དོན་གྱི་ཕྲད་འདི་གིས་ག་རེ་སྟོན་དགོས་ཀྱི་རེད་ཟེར་ན་ག་རེ་དུས་ཚོད་གཙོ་བོར་སྟོན་དགོས་ཀྱི་རེད། རེད་བ། འོ་ཅི་འདི་སོང་ཙང་ག་རེ་འདི་ལ་ང་ཚོས་ལ་དེ་ཚེ་སྐབས་ཟེར་ལབ་དགོས་རེད་ད། བྱས་ཙང་ཚེ་སྐབས་ཟེར་ལབ་དུས་ཟེར་ནས་ཕྲད་དེ་ལ་ཚེ་སྐབས་རེད་ཟེར་གོ་བ་སྐྱེན་པ་འདྲ་ཞིག་ན་ཨ་ནི་ནོར་འགྲོ་གི་རེད་ད། ཕྲད་འདི་རྣམ་དབྱེ་གཉིས་པ་མ་རེད། ཕྲད་འདི་རྣམ་དབྱེ་བདུན་པ་མ་རེད། ཕྲད་འདི་ཚེ་སྐབས་མ་རེད། ཕྲད་འདི་ཁོ་ལ་དོན་གྱི་ཕྲད་རང་རེད། འོ་ཕྲད་འདི་གི་དོན་དག་སྟོན་སྟངས་ཆ་ནས་དོན་དག་ཁག་མི་འདྲ་བ་ང་ཚོ་ག་རེ་སྟོན་དགོས་ཟེར་ལྔ་སྟོན་དགོས་འདུག་བ། འོ་ལྔ་སྟོན་པའི་ནང་ནས་སྐབས་སུ་བབ་པ་འདི་ལ་དོན་གྱི་ཕྲད་དུས་ཚོད་ཀྱི་ང་ཚོ་ལ་ག་རེ་སྟོན་ཐུབ་ཀྱི་རེད། དུས་ཚོད་སྟོན་ཐུབ་ཀྱི་རེད། དུས་ཚོད་སྟོན་ཐུབ་ཀྱི་ཟེར་ཙང་དུས་ཚོད་ལ་དོན་གྱི་ཕྲད་ཚོ་ག་རེ་ལ་ཟེར་ན་ལ་དོན་གྱི་ཕྲད་དེ་ཚེ་སྐབས་ལ་འཇུག་པ་ཟེར། ཅོ་སོང་ལ་དོན་གྱི་ཕྲད་དེ་དུས་ཚོད་ལ་འཇུག་པ་ཟེར། ཁ་ཐུག་ད་ཁྱེད་ཚོ་ཚེ་སྐབས་ཟེར་དེ་གི་གོ་བ་སྐྱེ་ཁག་པོ་འདུག་ན་དུས་ཚོད་ལ་འཇུག་པ་ཟེར་ལབ་ན་འགྲིག་གི་འདུག་བ། འོ་ད་འདི་གཙང་མ་གཙང་རྐྱང་ཐུགས་ལ་ངེས་པ་བྱེད་ཤོག་ཡ། བྱས་ཙང་ཚེ་སྐབས་ཟེར་ལབ་དུས་ཟེར་ནས་ས་ཞབས་ཀྱུ་སུ་དེ་ཚེ་སྐབས་རེད་ཤག་ཟེར་ནས་དགོངས་པ་སྐྱེས་སོང་ན་ནོར་རེད་ད། ས་ཞབས་ཀྱུ་སུ་དེ་དུས་གཅིག་ལ་སྦྱར་ཡོད་པ་སོང་ཙང་ས་ཞབས་ཀྱུ་སུ་དེ་སྐབས་སུ་བབ་པའི་ས་ཞབས་ཀྱུ་སུ་དེ་ག་རེ་དུས་ཚོད་སྟོན་མཁན་ཆགས་འགྲོ་གི་རེད། དེ་སོང་ན་འདི་ག་རེ་ལ་དོན་གྱི་ཕྲད་ཚེ་སྐབས་ལ་འཇུག་པ། ལ་དོན་གྱི་ཕྲད་རྣམ་དབྱེ་གཉིས་པ་ལ་འཇུག་པ། ལ་དོན་གྱི་ཕྲད་རྣམ་དབྱེ་བདུན་པ་ལ་འཇུག་པ། ལ་དོན་གྱི་ཕྲད་དེ་ཉིད་ལ་འཇུག་པ་ཟེར། འོ་དེ་ཟེར་ལབ་ཀྱི་རེད་ད། ཕྲད་སུ་ར་རུ་དུ་ན་ལ་བདུན་པོ་འདི་ལ་དོན་རེད། ཁོ་འདི་དུས་ཚོད་རྣམ་དབྱེ་གཉིས་པ་ཡིན་པ་འགལ་འགལ་ཟེར་ངེས་པ་རྣམ་དབྱེ་གཉིས་པ་མ་རེད། གསུམ་བདུན་པ་ཡང་མ་རེད། འགལ་དགོས་ཀྱི་མ་རེད། ཁོ་ཁོ་རང་ལ་དོན་རང་རེད། འོ་དུས་ཚོད་ཀྱི་ཨ་ནི་ག་རེ་བྱེད་ལས་བྱེད་པའི་སྐབས་སུ་བྱ་བ་བྱེད་པའི་སྐབས་སུ་ཨ་ནི་ག་རེ་མ་འདྲ་མ་འདྲ་ཁོས་སྟོན་ཡོང་གི་འདུག་བ། སོ་སོའི་ནུས་པ་མ་འདྲ་རེ་རེ་སྐད་ཆའི་གི་གོ་རིམ་ལ་བལྟས་སོང་ནས་ནུས་པ་མ་འདྲ་རེ་སྟོན་ཡོང་གི་འདུག་བ། འོ་དེ་དུས་འགྲེལ་བཤད་ཞུ་དགོས་རེད་ད། ཡ་ད་འདི་བར་དུ་ང་ཚོས་འདི་གཅིག་འགྲིག་པ་བྱས་རོགས་ཡ། འོ་ལགས་སོ། ད་དེ་ནས་ང་ཚོ་འཛིན་གྲྭ་དྲུག་པའི་སྐབས་ཨ་བ་ཚོ་ལ་དོན་འདི་ང་ཚོ་ཚར་བ་རེད། ལ་དོན་འདི་ལ་ང་ཚོ་ཚོགས་ཐེངས་ད་གསུམ་བཟོ་འདྲ་ཅིག་བཏང་རེད། ད་འཛིན་གྲྭའི་ནང་ལ་ཕྱིན་པ་འདྲ་བོ་ཅིག་ན་དེ་ལས་ཏོག་ཙམ་ད་དུང་དུས་ཚོད་མང་ང་བཏང་དགོས་ཀྱི་རེད། བྱས་ཙང་ང་ཚོ་ག་རེ་ཡིན་ན་ད་ཚོགས་ཐེངས་གསུམ་གྱི་ནང་ལོགས་ལ་དོན་དེ་ཚར་ཚར་རེད། ཨ་ནི་དེ་རིང་ནས་བཟུང་ན་ང་ཚོ་ག་རེ་ལ་དོན་དེ་ཚར་ཡིན་ད། ད་དེ་རིང་སློབ་ཚན་ང་ཚོ་གསར་བ་འོ་དེ་སློབ་ཚན་གསར་བ་ག་རེ་ཨིན་དེ་འགོ་བཙུགས་ཀྱི་མེད། དེའི་གི་བར་དེ་ལ་ང་ཚོ་ཁྱད་ཚིག་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ད། ཁྱད་ཚིག་ཅིག་བྱས་ཙང་ཁྱད་ཚིག་དེ་ད་ལྟ་བེད་སྤྱོད་བཏང་ཡོང་དུས་ཟེར་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་གིས་དེ་ཁྱད་ཚིག་བེད་སྤྱོད་བཏང་འདུག་ཡོང་གི་འདུག་མང་པོ་ཅིག་གིས་ཁྱད་ཚིག་བེད་སྤྱོད་བཏང་ཡོང་གི་མི་འདུག་བྱས་ཙང་ཁྱད་ཚིག་དེ་ལ་བེད་སྤྱོད་བཏང་སྟངས་མ་འདྲ་ག་འདྲ་ག་འདྲ་འདྲ་བྱུང་། འདི་ངས་ད་ལྟ་ད་འཛིན་གྲྭ་དྲུག་པའི་ཨ་བ་ཚོ་གི་ལ་འདི་ལོ་ཚད་དང་དེ་ལ་དཔག་པའི་གི་ཐོག་ནས་ང་ཚོ་ཞུས་པ་འདྲ་ཞིག་ན་རོ། དང་པོ་དེ་ཡིན་ད། ད་ཁྱད་ཚིག་ཟེར་ལ་རེད། ཁྱད་ཚིག་ད་མིང་འདི་ལ་མིང་ཁོ་རང་ལ་མིང་མ་འདྲ་ག་རེ་བཏགས་ཡོང་གི་འདུག་ཟེར་ན་དེ་འདྲ་ང་ཚོ་ག་རེ་ཁྱད་ཚིག་ཅིག་ལབ་ཡོང་གི་རེད། ཡང་མིང་གཞན་དག་ཅིག་ག་རེ་ལབ་ཡོང་གི་རེད་ཟེར་ན། ཆོས་བརྗོད་པའི་མིང་ཟེར་ལབ་ཡོང་གི་རེད། ཆོས་བརྗོད་པའི་གི་མིང་ཟེར་ཡང་ལབ་ཡོང་གི་རེད། རེད་བ། མིང་ཟེར་ལབ་གི་རེད། བྱས་ན་འདིའི་ནང་ལོགས་ག་རེ་ཆོས་བརྗོད་པ་སྐབས་རེ་སྐབས་རེ་ཆོས་བརྗོད་པའི་མིང་ཟེར་ལབ་ཡོང་གི་རེད། སྐབས་རེ་སྐབས་རེ་ང་ཚོ་ག་རེ་འདི་མིང་ཟེར་དེ་ཕར་བཀོག་ཟིན་ཆོས་བརྗོད་པ་གཅིག་པོ་ཞིག་ཡང་ལབ་ཡོང་གི་རེད་འདུག་ཆོས་བརྗོད་པ་ཟེར། ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་ཟེར་ཡོང་གི་རེད་བ། འོ་ད་འདི་ལ་དེ་འདྲ་ང་རང་ཚོ་གི་དེ་འདྲ་ཡོངས་གྲགས་ཀྱི་གོ་བདེ་དེ་ང་ཚོ་དེ་འདྲ་ཁྱད་ཚིག་ཟེར་དེ་རེད། རེད་བ། ཁྱད་ཆོས་སྟོན་མཁན་གྱི་ཚིག་ཟེར་ལབ་ཀྱི་རེད་བ། འོ་ད་འདི་ནང་ལོགས་ང་ཚོ་ག་རེ་ཆོས་བརྗོད་པ་ཟེར་ཕྱིན་ནས་ག་རེ་ཁྱད་པར་གྱི་ཆོས་ཟེར་ཚིག་འདི་རང་ཅག་སླེབས་འགྲོ་གི་རེད། རིང་པོ་ལབ་ཡོང་དུས་ཙ་ནི་འདི་ལ་ག་རེ་ཆོས་ཟེར་འདི་ལ་ག་རེ་ཁྱད་ཟེར་ཁ་དང་ཁྱད་དང་ཁྱད་དེ་རང་བཞིན་གྱི་སླེབས་འགྲོ་རེད། ཁྱད་པར་བརྗོད་པའི་གི་ཆོས། རེད་བ། འོ་ཁྱད་ཆོས་བརྗོད་པའི་གི་ཆོས། ཁྱད་ཆོས་བརྗོད་པ། ཁྱད་ཆོས་བརྗོད་པ། ཁྱད་པར་གྱི་ཆོས་བརྗོད་པ། ཁྱད་ཆོས་བརྗོད་པ། ཨ་ནི་ག་རེ་འདི་ནང་ལ་ཁྱད་པར་ཡ་ཟེར་ནི་ཁྱད་ཆོས་བརྗོད་པའི་ཚིག་ག་རེ་ལབ་ཀྱི་འདུག་ན་དང་དེ་ཚོ་ཚང་མ་ལོག་ག་རེ་ཡང་བསྐྱར་གོ་དོན་བདེ་བའི་མིང་ཚིག་རེད་ད། དེ་ཚོ་མ་འདྲ་མ་འདྲ་བེད་སྤྱོད་བཏང་ཡོད་གི། ཚིག་རིང་པོ་ལབ་དུས་ཟེར་ནས་ག་རེ་ཆོས་བརྗོད་པའི་མིང་ཟེར་ལབ་ཀྱི་རེད། ཁ་ཤས་ཐུང་ང་བེད་སྤྱོད་ཟེར་ནས་ཆོས་བརྗོད་པ་ཟེར་ལབ་ཀྱི་རེད། ཁ་ཤས་ཁ་ཤས་ག་རེ་ཁྱད་ཚིག་ཟེར་ལབ་ཡོང་གི་རེད། ད་འོ་ན་དེ་ཚོ་ཚང་མའི་གི་ནང་ལོགས་ནས་ཁྱད་ཆོས། ཆོས་ཟེར་ཆོག་རེད་བ། འོ་ཆོས་ཟེར་དེ་གི་ཚིག་དེ་གི་ང་ཚོ་གོ་བ་ག་འདྲས་གོ་དགོས་པ་རེད་ཟེར་ནས་ད། ང་ཚོ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་ལྟ་གི་ཟེར་ན་ལོ་ཚད་ལ་དཔག་པ་རེད་ཟེར་ན་དེ་གི་ཚིག་དེ་གི་དོན་དག་སྐབས་སུ་བབ་པ། ཁྱེད་རང་ཚོ་གོ་བ་ག་འདྲས་ཟེར་ན་ཆོས་ཟེར་དེ་ཁྱད་ཆོས་ཟེར་དེ་གོ་ཚུགས་ཀྱི་འདུག་ན་རྩེ་གྲ་དེ་རེད། ཁྱད་ཆོས་རང་རེད། དེ་གི་ཆོས་ཟེར་ཆོག་རེད། དེ་ང་ཚོ་ག་རེ་ལབ་ཆོག་གི་རེད་ཟེར་ནས་ག་རེ། ཁ་དང་ཁྱད་དང་ཁྱད་ཆ་ན་རོ་ཆོས་ཟེར་ཆོས་ཁྱད་ཆོས། ཁྱད་པར་བའི་ཆོས། རེད་བ། ད་ཁྱད་པར་བ་ཟེར་དུས་ཐུན་མོང་མ་ཡིན་པའི་ཆོས་ཟེར། ད་འདི་གལ་སྲིད་གོ་བ་སྐྱེ་ཐུབ་ཀྱི་མི་འདུག་ན། ཡང་དེ་ལ་ཚིག་དེ་དཔེ་བྱས་ན་ཆོས་ཟེར་གྱི་ཚིག་དེ་ཁྱེད་ཚོ་ག་རེ་ཡོན་ཏན་ཟེར་གོ་ན་འགྲིག་གོ་བ་ལེན་ནའང་འགྲིག་གོ་རེད། ཡོན་ཏན་རེད་བ། འོ་ཁོ་རང་གི་དམིགས་བསལ་གྱི་ཡོན་ཏན་ཐུན་མོང་མ་ཡིན་པ་གཞན་དག་ལ་མེད་དེ་ཁོ་རང་རང་ལ་ཡོད་དེ་གི་ཡོད་ག་རེ་ཡོན་ཏན་ཞིག་ལབ་དགོས་ན་རེད། ཁྱད་ཆོས་ཞིག་ལབ་དགོས་ན་རེད་བ། འོ་ད་འདི་ནས་གང་ཡང་རུང་བ་ཞིག་ནས་ཁྱེད་རང་ཚོ་གོ་བ་སྐྱེ་ཐུབ་པ་དགོས་རེད་ད། འོ་ཁྱད་ཚིག་ཞིག་ལབ་དགོས་འདུག་ན་རེད། ཆོས་བརྗོད་པའི་མིང་ཞིག་ལབ་དགོས་འདུག་ན་རེད། ཆོས་བརྗོད་པ་ཞིག་ལབ་དགོས་འདུག་ན་རེད། གང་ལྟར་འདིའི་ནང་ལ་ཁྱེད་རང་ཚོ་གོ་བ་སླེབས་དགོས་རེད་ཟེར་ན། གོ་བ་ག་འདྲ་ཞིག་སླེབས་དགོས་རེད་ཟེར་ན། གང་ཡང་རུང་བ་ཅིག་གི་དངོས་པོ་གང་ཡང་རུང་བ་ཅིག་ལ་ཡོད་བསྡད་པའི་གི་ཁོ་རང་ལ་ཡོད་བསྡད་པའི་ཁོའི་གི་ཡོན་ཏན་ཡང་མིན་ན་ཁྱད་ཆོས། འོ་དེ་འདྲའི་སྟོན་མཁན་ཅིག་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་ཁྱད་ཚིག་ཟེར་ལབ་དགོས་རེད། རེད་བ། ཁྱད་ཚིག་བྱས་ད། དེ་འདྲའི་གི་ཁྱད་ཚིག་དེ་འདྲ་དཔེ་ཆ་བཞག་ན་ང་ཚོས་ཁ་ཐུག་ཁ་ཐུག་ལབ་མཁན་འདྲ་བྱས་ན་ང་ཚོས་འདུག་ཟེར་ན་ད་དེ་འདྲ་ཡིན་པ་ཆ་བཞག་དཔེ་ཆ་འདི། དཀར་པོ། ཟེར་ཞིག་འདུག་དཀར་པོ་ད་ག་ནང་བཞིན་གྱི་ད་ང་ཟེར་ན་ཆེན་པོ། ཆེན་པོ། བྱས་ཙང་། དེ་ཚོ་ཚང་མ་དེ་འདྲ་དཔེ་ཆ་འདིའི་ནང་ལ་ཆོས་བརྗོད་པའི་མིང་ཟེར་ལབ་དགོས་འདུག་བ། ཡིན་རྒྱུ་དེ་ཚོ་ཚང་མ་ག་རེ། མིང་མིང་རང་རེད། མིང་གི་ནང་ལོགས་ནས་ནི་ཁོ་དབྱེ་གསེས་མ་འདྲ་ཅིག་རེད་རོ། དོན་ལ་དེ་ཚོ་མིང་རེད་གཞི་ཞིག་དང་བྱེད་ཀྱི་འདུག་ན་ཨ་ནི་དེ་ཚོ་ཚང་མ་ག་རེ་ཆགས་འགྲོ་བ་ཟེར་ན་ཁོ་ག་རེ་ཁྱད་པར་སྟོན་མཁན་ཆགས་འགྲོ། གཞན་དཀར་པོ་ཟེར་ན་དཀར་པོ་རང་། ཆེན་པོ་ཟེར་ན་ཆེན་པོ་རེད། ནག་པོ་ཟེར་ན་ནག་པོ་རང་རེད། དོན་གྱི་ངོ་བོ་ཙམ་སྟོན་པ་རེད་དོ། ཡ་ད་འདི་ང་ཚོ་དང་པོ་ཞིབ་ཕྲ་ཞུ་གི་མེད་ད། འཛིན་གྲྭ་ཡར་ཙམ་སླེབས་སོང་ན་དགུ་པ་སླེབས་སོང་ན་རོ་10པ་སླེབས་སོང་ན་འགྲེལ་བཤད་ཐེབས་འགྲོ་གི་རེད་བ། བྱས་ཙང་ད་ལྟའི་འདིའི་སྐབས་སུ་ང་ཚོའི་ཁ་ཐུག་དེ་འདྲ་ང་རང་ཚོ་གི་རྒྱུན་ལྡན་ནས་དཔེ་བཞག་སྟེ་ཨ་ནི་ང་ཚོའི་ཁྱད་ཚིག་གི་དཔེར་བརྗོད་ཁྱེར་ཤོག་ཟེར་ཟེར་ཨ་ནི་ག་རེ་དཀར་པོ་ཆེན་པོ་ནག་པོ་ཨ་ནི་ག་རེ་བཟང་པོ་ཡག་པོ་ཟེར་གྱི་རོ། འོ་དེ་ཚོ་ཚང་མ་ང་ཚོས་ག་རེ་དེ་ཟེར་ན་ཁྱད་ཚིག་གི་དཔེར་བརྗོད་ལ་བཞག་ཡོང་གི་རེད། རོ། ད་དེ་འདྲའི་གི་ཁྱད་ཚིག་འདི་བེད་སྤྱོད་བཏང་ཡོང་དུས་ཟེར་ནས་བེད་སྤྱོད་བཏང་སྟངས་མ་འདྲ་ག་ཚོད་འདུག་ད་འདི་ང་ཚོ་དེ་རིང་གི་གནད་འགག་ཆེ་འདི་ཡིན་ད། དེ་འདྲའི་གི་ཁྱད་ཚིག་འདི་བེད་སྤྱོད་བཏང་ཡོང་དུས་ཟེར་ནས་ད་ང་ཚོས་དཀར་པོ་ཟེར་མཁན་དེ་ང་ཚོས་དཀར་པོ་ཟེར་མཁན་ཚིག་འདི་ཁྱེར་ནས་འགྲོ་གིན་ད། བེད་སྤྱོད་བཏང་སྟངས་ཐོག་ནས་ར་བཀོལ་སྤྱོད་བྱེད་སྟངས་ཡིན་ད། བེད་སྤྱོད་བྱེད་སྟངས། བེད་སྤྱོད། བེད་སྤྱོད་ཀྱི་བྱེད་སྟངས་ནང་ལོགས་ཡིན་ད། བེད་སྤྱོད་ཀྱི་བྱེད་སྟངས་ནང་ལོགས་བེད་སྤྱོད་བྱེད་སྟངས་དེའི་ནང་ལོགས་ང་ཚོ་ཁག་མི་འདྲ་བ་དང་གསུམ་ཙམ་བཟོ་འདྲ་ཞིག་སླེབས་ཡོང་གི་འདུག་བ། ད་དང་པོ་དེ་ཡིན་ད། དང་པོ་དེ། དང་པོ་དེ་ངས་དཔེ་བྱས་འདི་འདྲ་ཞིག་ཡིན་ད། ཁྱད་གཞི། ཁྱད་གཞི། སྔོན་དང་། ཁྱད་ཆོས། བརྗེ། ཨོ། ད་འདི་ནང་ལོགས་ཚིག་འདི་ནང་ལོགས་ང་ཚོ་ཁྱད་གཞི་དང་ཁྱད་ཆོས་ཟེར་དེ་ཡིན་ད། ཁྱད་གཞི་དང་ཁྱད་ཆོས། དཔེ་བྱས་ན་འདི་དཀར་པོ་ཟེར་དེ་ཁྱད་ཆོས་རེད། ད་དཀར་པོ་དེ་ང་ཚོ་གི་འདུག་སྦྱར་གྱི་ན། རྟ་ལ་སྦྱར་གྱི་ན། རྟ། དཀར་པོ་ཟེར་ཞོར་དཔེར་བརྗོད་འདི་ད་ང་ཚོ་ཡོངས་གྲགས་ན་བཞག་བཞག་དཔེར་བརྗོད་ཚང་མ་བེད་སྤྱོད་བཏང་ང་ད་ག་རེ་རེད་བ། འོ་རྟ་དེ་ག་རེ་ཆགས་འགྲོ་ག་རེད་ཟེར་ཚེ་ནི་ཁྱད་གཞི་ཆགས་འགྲོ་ག་རེད། ཁྱད་གཞི་ཆགས་འགྲོ་ག་རེད། ཁྱད་གཞི་ཟེར་ལབ། དཀར་པོ་དེ་ག་རེ་ཟེར་ན་རྟ་འདི་གི་ཁྱད་ཆོས་དེ་རེད། རྟ་འདི་ཁྱད་ཆོས་ག་རེ་འདུག་ཟེར་ན་ཁོ་དཀར་པོ་དེ་བསྟན་དགོས་རེད། ཁོས་འདི་ག་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་ག་རེ། ཁྱད་ཆོས། འོ་ད་འདི་ནང་ལོགས། རྟ་དེ་ལ་ག་རེ་ཟེར་ན་མིང་གཞན་དག་རེད། ད་ནི་འདི་ནང་ལོགས་ང་ཚོ་རྟ་དེ་ལ་ག་རེ་ཆོས་ཅན་བརྗོད་པའི་མིང་ཟེར་ལབ་ཀྱི་རེད་བ། འོ་འདི་མིང་དེ་འབྲི་མི་དགོས་བྱས། དང་པོ་འདི་ལ་མིང་དེ་ལ་དཀར་པོ་ཟེར་མཁན་དེ་ལ་ནི་ང་ཚོ་ག་རེ་ཁྱད་ཆོས་ཟེར་ལབ་འགྲོ་གི་རེད། ད་ནི་ཁྱད་ཚིག་ཟེར་ལབ་འགྲོ་གི་རེད། ཆོས་བརྗོད་པའི་མིང་ཟེར་ལབ་ཀྱི་རེད། ཆོས་བརྗོད་པ་ཟེར་ལབ་ཀྱི་རེད། འོ་ད་འདི་ལ་མིང་ག་རེ་འདུག་ཟེར་དེ་ན་ང་ཚོ་སྐད་བཤད་འདི་སྒང་ལ་བཤད་དགོས་རེད་ད། རྟ་དེ་སྒང་ལ་བཤད་དགོས་མ་རེད། ཁྱད་གཞི་སྒང་ལ་བཤད་དགོས་མ་རེད། ཁྱད་གཞི་འདི་ལ་ཡོད་པའི་གི་ཁྱད་ཆོས་དེ་བེད་སྤྱོད་བཏང་སྟངས་ཤེས་དགོས་རེད་བ། བྱས་ཙང་འདིའི་གི་དཀར་པོ་དེ་ག་རེ་རེད་ཟེར་ན་ཁྱད་ཆོས་རེད། འོ་ཁྱད་ཆོས་འདི་ལ་མིང་མ་འདྲ་ག་རེ་བེད་སྤྱོད་བཏང་གི་འདུག་ལབ་ཀྱི་འདུག་ཟེར་ནས་ཨ་ནི་ཆོས་བརྗོད་པ་ཟེར་ཡང་འདི་ལ་ལབ་ཀྱི་རེད། ཆོས་བརྗོད་པའི་མིང་ཡང་འདི་ལ་ལབ་ཀྱི་རེད། ཁྱད་ཚིག་ཟེར་ལབ་ཀྱི་འདུག་ནའང་འདི་ལ་ལབ་ཀྱི་རེད་ད། འོ་དེ་ཁྱད་ཆོས་སྟོན་གྱི་འདི་འདྲས་ཀྱི་སྡེ་ཚན་དེ་ལ་ཨ་ནི་འདི་ག་ཁྱད་ཚིག་ཟེར་ལབ་དགོས། ད་འདི་བེད་སྤྱོད་བཏང་སྟངས་དེ་དཀར་པོ་ཟེར་གྱི་བེད་སྤྱོད་བཏང་སྟངས་དེ་ཨ་ནི་ང་ཚོ་བཏང་སྟངས་མ་འདྲ་བ་ཨ་ནི་ག་རེ་ཁག་མི་འདྲ་བ་གཉིས་གསུམ་ཅིག་སླེབས་ཀྱི་འདུག་བ། ད་དང་པོ་དེ་དང་པོ་དེ་འགྲོ་གི་ད་དང་པོ་དེ། འོ་དེ་འདྲའི་སྐབས་སུ་ཁྱད་གཞི། ཁྱད་གཞི་དེ་སྔོན་ལ་བྱས། ཁྱད་ཆོས་དེ་རྗེས་ལ་ཟེར་དེ་འདྲ་ང་ཚོ་འདི་བྱས་རང་འཇགས་རེད། འདི་དཔེ་བྱས་ན་ང་ཚོ་དེ་ཡིན་ད། ས་སྨྱུག་དམར་པོ་དེ་དེ་ཡིན་ད། ང་ཚོ་གི་ཁྱད་གཞི་དེ་ཡིན་ད། ཁྱད་གཞི་དེ་ཁྱད་གཞི་འདི་ཁྱད་གཞི་དེ་ཡིན་ད། རྟ། ད་ང་ཚོ་ས་སྨྱུག་ནག་པོས་བྲིས་པ་དེ་ཁྱད་ཆོས་དེ་ཡིན་ད། རྟ། དཀར་པོ་ཟེར་ལ། རྟ་དཀར་པོ་ཟེར་གྱི་རེད། འོ་དེ་དཀར་པོ་དེ་ག་རེ་ཁྱད་ཆོས་དེ་རེད། རྟ་དེ་ལ་ཁྱད་ཆོས་ག་རེ་འདུག་ཟེར་ན་ཁོ་ཁ་དོག་ག་རེ་དཀར་པོ་རེད་ཤག་ཟེར། ཁོ་དཀར་པོ་དེ་གི་ཁྱད་ཆོས་བཏང་དགོས་རེད། གལ་སྲིད་རྟ་ཟེར་མཁན་དེ་མེད་ན་དཀར་པོ་གཅིག་པོ་བྱས་ན་ཁོ་ག་རེ་ག་རེ་ཡིན་མིན་ཧ་ལམ་ཐུག་གི་མ་རེད། ཁོ་མིང་ཙམ་རེད། ད་རྟ་དེ་ལ་ཁྱད་གཞི་རྟ་དེ་ལ་དཀར་པོ་བྱ་དུས་ཙང་ཨ་ནི་རྟ་དེ་གི་ཁྱད་པར་བའི་གི་ཆོས་དེ་ག་རེ་དཀར་པོ་ཡིན་པ་བསྟན་དགོས་འདུག་བ། དེ་བེད་སྤྱོད་བཏང་སྟངས་བྱས་རྟ་དཀར་པོ་དང་ཨ་ནི་ག་རེ་གཡག་ནག་པོ་དང་ཟེར་ཆོག་དེ་ཚོ་ཚང་མ་རྒྱུན་ལྡན་ང་ཚོས་བེད་སྤྱོད་བཏང་སྟེ་ད་དེ་ང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ཨ་ནི་བེད་སྤྱོད་བཏང་སྟངས་དེ་ཁྱད་ཚིག་བེད་སྤྱོད་བཏང་སྟངས་འདི་རེད། རེད་དོ། ད་དེ་ནས་ང་ཚོས་ཀྱི་ཁྱད་ཚིག་དེ་ཡང་བེད་སྤྱོད་བཏང་སྟངས་མ་འདྲ་ཅིག་ལ་འགྲོ་གི་འདུག་བེད་སྤྱོད་བཏང་གི་ད་རིམ་པ་གཉིས་པ་ཅིག་བཏང་གི་ད། རིམ་པ་གཉིས་པ་ཅིག་རིམ་པ་གཉིས་པ་དེ་ག་རེ་དགོས་འདོད་ཟེར་ད་འདི་གཉིས་མགོ་གཞུག་ལོག་ནས། ཁྱད་གཞི་དེ་རྗེས་ལ་བྱས་ཁྱད་ཆོས་དེ་སྔོན་ལ་སྦྱར་གྱིན་ད། ཁྱད་ཆོས་སྔོན་བྱེད་རོ། ཁྱད་ཆོས་སྔོན་དང་། ཁྱད་གཞི། ཁྱད་གཞི་བྱེད། འོ་ད་ལྟ་འདིའི་སྐབས་སུ། ཁྱད་གཞི་རྟ་དེ་སྔོན་ལ་བྱས། ཁྱད་ཆོས་དཀར་པོ་རྗེས་ལ་འདུག་བ། ད་ང་ཚོ་འདི་བེད་སྤྱོད་བཏང་སྟངས་ཡང་གཞན་དག་བྱས་ནས་བེད་སྤྱོད་བཏང་མཁན་འདྲ་བོ་བྱས་ནས་བེད་སྤྱོད་བཏང་དུས་ཟེར་ནས་ག་རེ་འདུག་ཟེར་དུས་ཟེར་ནས། ཁྱད་ཆོས་དེ་སྔོན་ལ་བྱས། ཁྱད་གཞི་དེ་རྗེས་ལ་བེད་སྤྱོད་བཏང་མཁན་ཅིག་འདུག་ཟེར་ལ། ད་ང་ཚོ་དེ་འདུག་ཡས་ལྟ་གི་ད་ང་ཚོ་དཔེ་བྱས་ན། དཀར་པོ་ཟེར་ཞོར་དཀར་པོ་ཟེར་རོ། དཀར་པོ་ཟེར་རོ། ཨ་ནི་ང་ཚོ་དེ་ཡིན་ད། རྟ། ད་དེ་འདྲ་གི་ལབ་སྲོལ་ཅིག་ཡོད་རེད་ང་ཚོ། རྟ་དཀར་པོ་ཟེར་དུ་ཡོད་རེད་བ། དཀར་པོ་རྟ་ཟེར་གྱི་ཡོད་རེད། ཅེས་འདི་ང་ཚོ་གི་བོད་པའི་གི་ནང་ལ་དེ་འདྲས་ཅིག་ག་རེ་ཡོད་དེ་རེད། ཡོད་དུས་ཙམ་ད་ག་རེ་བྱེད་དགོས་རེད་ཟེར་ན། ཁ་སྣོན་ག་རེ་རྒྱག་དགོས་རེད་ཟེར་ནས། ཁྱད་གཞི་འདི་དང་། ཁྱད་གཞི་འདི་དང་ཁྱད་ཆོས་འདི་གཉིས་བར་རྣམ་དབྱེ་དྲུག་པའི་གི་ཕྲད་དྲུག་སྒྲ་ཅིག་སྦྱར་དགོས་རེད། དྲུག་སྒྲ་འདིའི་ངང་ལ་སྦྱར་གྱི་ཡིན་ན་དཔེ་བྱས་ན་ང་ཚོ་ཟེར་ནས་རེད་བ། དཀར་པོའི་རྟ། འོ་ད་འདི་ང་ཚོ་གི་གལ་སྲིད་དྲུག་སྒྲ་འདི་མ་སྦྱར་བ་ན་དཀར་པོ་རྟ་ཟེར་ལབ་སོང་ན་ནི་བོད་སྐད་དེ་ཏག་ཏག་བསྡད་བསྡད་ཡོད་མ་རེད། སྐད་ཆའི་གོ་རིམ་ཏག་ཏག་བསྡད་ཡོད་མ་རེད། དེ་འདྲའི་ང་ཚོ་བོད་པའི་གི་ནང་ལ་བཤད་སྲོལ་ཅིག་ཡོད་མ་རེད་བ། ད་དཔེ་བྱས་ན་དབྱིན་ཇི་དུས་ཚོད་འདྲ་བོ་ཅིག་ཡིན་སོང་ན་ནི་ཁོ་བེད་སྤྱོད་བཏང་ཡོང་དུས་ཟེར་ནས་ང་ཚོ་གི་དཀར་པོ་རྟ་ཟེར་དེ་གི་ཚིག་དེ་ཁོ་དབྱིན་ཇི་ནང་ལབ་སྟངས་དེ་ད་ག་རང་ལབ་ཡོང་གི་འདུག་བ། འོ། ཁྱད་ཆོས་དེ་སྔོན་ལ་བྱས། ཁྱད་གཞི་དེ་རྗེས་ལ་གསུང་གི་འདུག་བ། ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཨ་ནི་ག་རེ། ཁྱད་གཞི་དེ་སྔོན་ལ་བྱས། ཁྱད་ཆོས་དེ་རྗེས་ལ་ཡོད་པ་དེ་ཡོངས་གྲགས་དེ་རེད། ད་འདི་མ་ཡིན་པ་གི་ད་དུང་ད་ཁོ་ག་རེ་སྐད་ཡིག་ཡིན་པ་སོང་ཐབས་ལམ་མང་པོའི་ནང་ལ་བེད་སྤྱོད་བཏང་ཡོད་སོང་ད། ཁྱད་གཞི་དེ་སྔོན་ལ་བཏང་ནས་དབྱིན་ཇི་ནང་བཞིན་གྱི་ཁྱད་ཆོས་དེ་སྔོན་ལ་བྱས། ཁྱད་གཞི་དེ་རྗེས་ལ་བེད་སྤྱོད་བཏང་ཡོད་འདུག་འོ་ན་ག་འདྲས་བཏང་གི་ཟེར་ན་འདིའི་བར་རྣམ་དབྱེ་དྲུག་པའི་ཕྲད་ཅིག་དེ་ན་ས་སྨྱུག་སྔོན་པོ་བཅུག་བྱས་པ་དེ་ངས་ག་རེ་དྲུག་པའི་གི་ཕྲད་དེ་དྲུག་སྒྲ་དེ་རེད་ད། དྲུག་སྒྲ་དེ་ཐོན་མཁན་རྒྱལ་ཟེར་ན་ཨ་ནི་དཀར་པོའི་རྟ། ད་འདི་ང་ཚོ་བོད་པའི་གི་ནང་ལ་ཡང་བསྐྱར་ལབ་སྟངས་གཅིག་རེད། རེད་བ། མི་རིང་པོ། རིང་པོའི་མི། རེད་བ། ཕྱུ་པ་ནག་པོ། ནག་པོའི་ཕྱུ་པ། ཟེར་འདུག་བ། ཨོ་དེ་དེ་སེམས་བཟང་པོ། སེམས་བཟང་པོ་ཟེར་ན་འདི་ནས་ག་རེ། སེམས་བཟང་པོ། ད་ནས་ག་རེ་བཟང་པོའི་མི། དེ་འདུག་བ། བྱས་ཙང་འདི་ཚོ་ཚང་མ་ང་ཚོ་གི་བོད་པའི་གི་ནང་ལ་བེད་སྤྱོད་བཏང་སྟངས་ཅིག་ཡོད་དེ་རེད་ད། བྱས་ཙང་འདི་ཚོ་ག་དུས་བེད་སྤྱོད་སླེབས་ཀྱི་རེད་ཞུས་ཟེར་ནས། རྩོམ་རིག་བྲིས་ཡོང་ཟེར་ན་རྩོམ་རིག་བྲིས་ཡོང་དུས་ཙམ་ནས་ཨ་ནི་འདི་ཚོ་ཚང་མ་ད་བེད་སྤྱོད་སླེབས་དགོས། འདི་ནང་ལྷག་པར་དུ་འདི་ཚོ་ཚང་མ་ག་རེ། ང་ཚོ་འདི་ནང་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ཚིགས་བཅད་ཀྱི་ནང་ལོགས་ལ་རྟ་དཀར་པོ་ཟེར་ལབ་པ་དང་དཀར་པོའི་རྟ་ཟེར་ལབ་ཀྱི་ན་དཀར་པོའི་རྟ་ཟེར་གྱི་ལབ་ཀྱི་ན་ཚིགས་བཅད་ཀྱི་ནང་ལོགས་ད་དུང་ང་ཚོ་ལ་ག་རེ་ཡོད་རེད། སྟབས་བདེ་བ་ཡོད་རེད། ཨ་མཆོག་ལ་ག་རེ། སྙན་པ་ཡོད་རེད། བྱས་ཙང་འདུག་བྱས་ནས་ང་ཚོས་གི་བེད་སྤྱོད་བཏང་ཡ་ཅིག་ཡོད་ད། ཅུ་སོགས་དེ་འདྲའི་ང་ཚོས་བེད་སྤྱོད་བཏང་ཡ་ད། ད་འདི་ནང་ལོགས་ད་དུང་ང་ཚོ་དཔེར་བརྗོད་གཞན་དག་ཅིག་བཀོད་པ་འདྲ་བྱས་ན་དཔེ་བྱས་ན་ང་ཚོ་འདི་འདྲ་བྱེད་རོགས། ཟེར་ན་ར། ནག་པོའི་ནོར། ཡ་ནག་པོའི་ནོར་ཟེར་ན་གཅིག་བྱས་ན་ཁྱེད་ཚོ་ནོར་ཟེར་དེ་ཡང་ཟེར་ན་ར་ཐ་སྙད་གསར་བ་འདྲ་ཡིན་སྲིད་རེད། ང་ཚོ་བོད་དུ་ཚོ་ཡིན་སོང་ན་ནོར་ཟེར་ལབ་ན་ག་རེ་དཀའ་ངལ་གལ་དགོས་ཀྱི་ཡོད་མ་རེད། འོ་ནོར་ཟེར་དུས་བྱས་ན་ང་ཚོ་ག་འདུག་སྤྱིར་བཏང་ནོར་ཟེར་དུས་རྒྱུ་ནོར་ལོངས་སྤྱོད་ལ་སྦྱར་ཆོག་གི་རེད། རྒྱུ་ནོར་ལོངས་སྤྱོད་ཀྱི་ནང་ལོགས་ནས་ཡང་བྱེ་བྲག་པ་མར་སྦྱར་གྱི་ཡིན་སོང་ན་ཨ་ནི་ང་ཚོ་གྲི་དང་གཡག་འོ་གྲི་དང་གཡག་དེ་ཚོ་ལ་ང་ཚོ་ཡང་ནོར་ཟེར་བེད་སྤྱོད་བཏང་ཡོང་གི་འདུག་བ། འོ་ཅི་ན་ནོར་གནག་ཟེར་བེད་སྤྱོད་བཏང་ཡོང་གི་འདུག་བ། གནག་ཟེར་ལབ་སོང་ན་ད་ག་རེ་ནོར་ལ་བེད་སྤྱོད་བཏང་གི་ནོར་ཟེར་ན་ག་རེ་འདི་ལ་བེད་སྤྱོད་བཏང་ཡོང་གི་འདུག་བ། བྱས་ཙང་སྐབས་རེ་སྐབས་རེ་ཁོ་སྒྲ་གུ་སུ་དོག་པོ་བྱས་ནས་ལེན་མཁན་འདྲ་བོ་བྱས་ན་ནོར་ཟེར་དེ་ནི་གྲི་གཡག་གཅིག་པོ་ཅིག་ལ་འཇུག་བསྡད་མཁན་དེ་འདྲ་ཡོང་གི་རེད། བྱས་ཙང་ནག་པོའི་ནོར་ཟེར་བྱས་ནས་ག་རེ་ནག་པོའི་གི་གྲི་གཡག་ཟེར་དེ་གོ་བ་ལེན་ན་འགྲིག་གི་འདུག་བ། ནག་པོའི་ནོར་ཟེར་འདུག་བ། ད་ག་ནང་བཞིན་གྱི་བཟང་པོའི་མི། བཟང་པོའི་མི་ཟེར། མི་བཟང་པོ་ཟེར་ཆོག་ར། མི་བཟང་པོ་ཟེར་དེ་གི་སྐད་ཆ་དེ་ལབ་དུས་ཟེར་ནས་ཁོ་གོ་བཤུ་ལོག་དུས་ཟེར་ནས་ག་རེ་བཟང་པོའི་མི། འོ་དེ་འདྲ་བྱས་ནས་ང་ཚོ་ག་རེ་བེད་སྤྱོད་བཏང་ཡ་ཞིག་དེ་འདྲ་ཅིག་ཡོང་གི་འདུག་བ། ཅེ་འདི་ང་ཚོའི་ཁྱད་ཚིག་ག་ཟེར་ན་ར་བ་འདི། ཁྱད་ཚིག་ཚོ་ཚང་མ་ག་རེ་བེད་སྤྱོད་བཏང་ན་མ་འདྲ་རིམ་པ་གཉིས་པ་དེ་རེད་ད། ད་ཁྱད་ཚིག་འདི་སྐབས་སུ་ཐུགས་སྣང་བྱེད་དགོས་དེ་ག་རེ་བྱེད་དགོས་རེད་ཟེར་དུས་དེ་ཁྱད་ཚིག་འདི་གི་ད་ཁ་ཐུག་ལབ་ཀྱིན་དུ་ན་ངས་དེ་འདྲ་རོ། མིང་ལ་འགྲེལ་བཤད་རྒྱབ་ཡོང་གི་རེད། ཡང་མིན་ན། ཁྱད་ཚིག་དེ་ད་ལྟ་འདིའི་སྐབས་སུ་ག་རེ། དཀར་པོ་ཟེར་དེ་རྟ་ལ་འགྲེལ་བཤད་དགོས་རེད། ད་ག་ནང་བཞིན་དཀར་པོའི་རྟ་ཟེར་ལབ་ཀྱི་འདུག་ན་ད་དཀར་པོ་ཟེར་དེ་ག་རེ་རྟ་ལ་འགྲེལ་བཤད་ཀྱི་འདུག་བ། ཨོ་དངོས་པོ་ཅིག་ལ་འགྲེལ་བཤད་ཀྱི་འདུག་བ། ད་ག་ནང་ད་ལྟའི་གི་འདིའི་སྐབས་སུ་འགྲེལ་བཤད་ནི་མི་ལ་འགྲེལ་བཤད་ཀྱི་འདུག་བ། བཟང་པོའི་མི། མི་བཟང་པོ། ཨོ་སོ་ན་ར། ནོར་ནག་པོ། ནག་པོའི་ནོར། དེ་ཚོ་ཚང་མ་ག་རེ་ནོར་ལ་འགྲེལ་བཤད་ཀྱི་འདུག་མི་ལ་འགྲེལ་བཤད་ཀྱི་འདུག་རྟ་ལ་འགྲེལ་བཤད་ཀྱི་འདུག་བ། བྱས་ཙང་ཁྱད་ཚིག་འདི་གི་ག་དུས་ནང་ད་ག་རེ། འདི་ལ་ག་རེ་མིང་ཚིག་ད་འཛིན་གྲྭ་ང་ཚོའི་འཛིན་གྲྭ་སྟབས་བདེ་བོ་ཞིག་ནས་གོ་བ་ལེན་གྱི་ན་མིང་ཚིག་ལ་འགྲེལ་བཤད་དགོས་རེད་ད། འོ་དེ་གོ་བ་ལེན་དགོས་རེད། ད་དེ་འདྲ་འཛིན་གྲྭ་དྲུག་པའི་ག་ཨ་བ་ཚོ་གིས་ད་ལྟ་ང་ཚོ་འཛིན་གྲྭ་བདུན་པའི་སྐབས་སུ་ཁྱེད་ཚོ། ད་རིང་གི་ཚོགས་ཐེངས་འདི་འཛིན་གྲྭ་བདུན་པའི་སྐབས་སུ་ཁྱེད་ཚོ་ཡང་སྐྱོར་གོ་ནས། དྲུག་པའི་ག་ཨ་བ་ཚོ་གིས་བདུན་པའི་སྐབས་སུ་ཉན་ཨ། ད་ལྟ་དྲུག་པའི་སྐབས་སུ་ཁྱད་ཚིག་དེ་གི་ག་ཚོད་མིང་ཚིག་ལ་འགྲེལ་བཤད་འདུག་བ། འོ་འཛིན་གྲྭ་བདུན་པའི་སྐབས་སུ་ཨ་ནི་ང་ཚོ་ག་རེ་བྲིས་ཟེར་ན་བྱ་ཚིག་ལ་འགྲེལ་བཤད་ག་འདྲ་རྒྱག་གི་འདུག་རེད་བ། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ཚིག་ག་འདྲ་ཅིག་འདུག་དེ་དུས་འགྲེལ་བཤད་རྒྱག་གི་རེད། དེ་གཉིས་ཆ་ཁྱེད་རང་ཚོ་ག་རེ་མཁྱེན་དགོས་རེད། དེ་གཉིས་ཆ་ག་རེ་ཐུགས་ཕན་གསོས་ཀྱི་ཡོད་རེད། ད་ནང་བཞིན་འཛིན་གྲྭ་བདུན་པའི་གི་ཨ་བ་ཚོ་གི་དེ་འདྲ་དྲུག་པའི་སྐབས་སུ་ཁྱད་ཚིག་བེད་སྤྱོད་བཏང་སྟངས་དེ་མཁྱེན་མཁན་མཁྱེན་པ་ར་རེད། མ་མཁྱེན་པ་ཡིན་ན་ལྟ་ཐུབ་པ་འདྲ་བྱས་ན་དེ་གི་ཐུགས་ཕན་གསོས་འགྲོ་གི་རེད་བ། ཡ། ད་དེ་ང་ཚོ་ཁྱད་ཚིག་བེད་སྤྱོད་བཏང་སྟངས་རིམ་པ་གཉིས་པ་དེ་ཡིན་ད། ཨོ་རྟ་ལ་འགྲེལ་བཤད་བར་རྟ་ལ་འགྲེལ་བཤད་བར་ད་ཚང་མ་རྟ་ལ་འགྲེལ་བཤད་འདུག་འདུག་བ། ད། རིམ་པ་ཡང་གསུམ་པ་ཅིག་ཡང་འདུག་ཟེར་ལ། རིམ་པ་གསུམ་པ་ཅིག་ཡང་། རིམ་པ་གསུམ་པ་ཅིག་ཡང་འདུག་རིམ་པ་གསུམ་པ་དེ་ལ་དེ་འདྲ་ང་ཚོ་གི་པའི་མིང་དེ་འདྲ་ད་ཡོངས་གྲགས་དམིགས་བསལ་དེ་ཡོད་མ་རེད། དེ་འདྲ་ང་ཚོ་སྡེ་ཚན་གཅིག་གི་བེད་སྤྱོད་འདི་ག་རེ་བཏང་བ་ཚོ་ལ་བེད་སྤྱོད་ག་རེ་བཏང་བ་ཟེར་ན་ཚིག་འགྲོས་བེད་སྤྱོད་བཏང་གི་རེད། ཚིག་འགྲོས་བེད་སྤྱོད་བཏང་གི་རེད། ཚིག་གི་འགྲོས་ཙམ་ཅིག་མ་གཏོགས་སྐད་ཆའི་གི་འགྲོས་ཙམ་ཅིག་མ་གཏོགས་སྐད་ཆ་ཡོངས་སུ་རྫོགས་པ་ཁོ་སྟོན་ཐུབ་ཀྱི་མི་འདུག་སྐད་ཆ་ཤོད་སྟངས་ཙམ་ཅིག་འགྲོས་ཟེར་ན་སྐད་ཆ་ཤོད་སྟངས་ཙམ་ཅིག་མ་གཏོགས་རེད་བ། ཚིག་དེ་ལབ་པ་ཡིན་ན་སྐད་ཆ་དེ་གི་དོན་དག་ཆ་ཚང་སྟོན་ཐུབ་ཀྱི་མི་འདུག་ཡིན་ནའང་ཁོ་རང་བརྗོད་པའི་གི་ནང་ལ་བེད་སྤྱོད་བཏང་ཟེར་ན་ཨ་ནི་བརྗོད་པ་དེ་དཔེ་མི་སྲིད་ཀྱི་གསལ་དུ་བཏང་ཡ་དང་བརྗོད་པ་དེ་གསོན་པོ་འདྲ་བཟོ་ཐུབ་ཀྱི་འདུག་ཟེར། བྱས་དེ་འདྲའི་ཡང་བསྐྱར་འདི་ནང་ལ་ང་ཚོ་ག་རེ་ཁྱད་ཚིག་བེད་སྤྱོད་བཏང་ཡིན་རྒྱུ་ཁྱད་ཚིག་རང་རེད། ཁོ་བེད་སྤྱོད་བཏང་སྟངས་མ་འདྲ་བྱས་ནས་བཏང་ཡོང་གི་འདུག་བ། ད་ང་དཔེར་བརྗོད་བཀོད་ཀྱི་ཡིན་ད། དཔེ་བྱས་ན་དཔེར་བརྗོད་བཀོད་ཀྱི་ཡིན་ན། དཔེར་བརྗོད་བཀོད་ཀྱི་འདུག་ན། དཀར་གསལ། དཀར་གསལ་གྱི། དཀར་གསལ་གྱི། ཟླ་བ། དཀར་གསལ་གྱི་ཟླ་བ། ད་ག་ནང་བཞིན་གྱི་ད་ང་ཚོ་དཔེ་བྱས་ན། གཟུགས་མཛེས། གཟུགས་མཛེས་ཀྱི། གཟུགས་མཛེས་ཀྱི། ལྷ་མོ། གཟུགས་མཛེས་ཀྱི་ལྷ་མོ། ད་ག་ནང་བཞིན། བཅུད་ལྡན། བཅུད་ལྡན་གྱི། བཅུད་ལྡན་གྱི། ཟས། ཨོ་དེ་འདྲ་བེད་སྤྱོད་བཏང་འདུག་བ། ཡང་ང་ཚོ་དེ། རིམ་པ་གསུམ་པ་དེ་ང་ཚོ་ག་རེ་བེད་སྤྱོད་བཏང་ཡིན་དགོས་རེད་ཟེར་ན་ཁོ་ལ་མིང་ག་རེ་ཚིག་འགྲོས་ཟེར་ལ། དེ་གཉིས་གཉིས་ཆ་སྤྱིར་བཏང་ག་རེ་ཁྱད་ཚིག་ཁྱད་ཚིག་ཟེར་ལབ་བསྡད་ཀྱི་རེད་བ། ཡ། བྱས་ཙང་འདི་ལ་མིང་འདྲ་མ་འདྲ་ཅིག་བཏགས་སོང་། སྡེ་ཚན་མ་བཏགས་ན་ཚིག་འགྲོས་ཟེར་ལ་རེད། དཀར་གསལ་གྱི་ཟླ་བ་ཟེར་རྒྱུ་ཟླ་བ་ལ་འགྲེལ་བཤད་དགོས་རེད། ཟླ་བ་ལ་འགྲེལ་བཤད་རྒྱག་དགོས་རེད། ལྷ་མོ་དེ་ལ་འགྲེལ་བཤད་རྒྱག་དགོས་རེད། ཟས་དེ་ལ་འགྲེལ་བཤད་རྒྱག་དགོས་རེད། རོ། ཟླ་བའི་གི་ཁྱད་ཆོས་སྟོན་དགོས་རེད། ཟས་ཀྱི་ཁྱད་ཆོས་སྟོན་དགོས་རེད། ལྷ་མོའི་ཁྱད་ཆོས་སྟོན་དགོས་ཟེར་དུས་ཁོ་ཁྱད་ཚིག་གི་ནང་ལོགས་རེད། ད་ཁྱད་ཚིག་གི་ནང་ལོགས་ནས་འདི་ག་རེ་ཟེར་ན་རིང་པོར་བྱས་ན་དཀར་གསལ་གྱི་ཟླ་བ་ཟེར་ལ་རེད། ཨོ་འདི་སྐད་ཆ་གི་འགྲོས་ཅིག་རེད། ད་འདི་ང་ཚོས་གི་སྔོ་བསངས་ཀྱི་ནམ་མཁའི་སྟེང་ལ་དཀར་གསལ་གྱི་ཟླ་བ་ཤར་དུས་ཟེར་རེད་ཅེས་ཚིག་དེ་བེད་སྤྱོད་བཏང་ཚིགས་བཅད་འདི་བེད་སྤྱོད་བཏང་ན་ད་འདི་གི་ཚིག་འདི་ག་རེ་ཁོ་ལ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་བྱས་ཙང་། ཟླ་བ་འདི་དཀར་པོ་དང་སེར་པོ་འདུག་ཟེར་རོ། འོ་འདི་བེད་སྤྱོད་བཏང་སྟངས་འདི་བཏང་དུས་ཟེར་ནས་ག་རེ་ཟླ་བ་འདི་ལ་འགྲེལ་བཤད་བྱས་ཏེ་དཀར་གསལ་ཟེར་བེད་སྤྱོད་བཏང་འདུག་བ། ཁོ་ཚིག་གི་ནང་ལ་གཅིག་གཉིས་གསུམ་བཞི་ལྔ་ཟེར་འགྲོ་གི་འདུག་བ། ད་ནང་གཟུགས་མཛེས་ཀྱི་ལྷ་མོ་ཞེས་ཟེར་ནས་ག་རེ་གཟུགས་མཛེས་ཀྱི་ཚིག་གསུམ་བྱས་དེའི་རྗེས་ལ་ལྷ་མོ་ཟེར་སླེབས་འདུག་བ། ལྔ་ཚིག་ལྔ་ལྡན་ཅིག་འདུག་བ། ད་འདི་ལ་ཚིག་ལྔ་ལྡན་ཡོང་ཆོག་གི་རེད། ཚིག་གསུམ་ལྡན་ཡོང་ཆོག་གི་རེད། ག་རེ་ན་རོ་བ། བྱས་ཙང་། དེའི་སྐབས་སུ་ག་རེ་འགྲེལ་བཤད་རྒྱག་པ་ཟེར་ན་ལྷ་མོ་འདི་གི་ཁྱད་ཆོས་སྟོན་དགོས། ལྷ་མོ་དེ་གཟུགས་ག་རེ་མཛེས་པོ་འདུག་ཟེར་ལོ། ད་ག་ནང་བཞིན་གྱི་ཟས་དེ་ག་རེ་འདུག་ཟེར་ན་བཅུད་དང་ལྡན་པའི་ཟས་ཟེར་ལབ་པ་རེད། ཟླ་བ་དེ་ག་རེ་རེད་འདུག་ཟེར་ན་དཀར་པོ་དང་སེར་པོ་ཟེར། ནམ་ཞག་རྒྱུན་དུ་རེད་ཟླ་བ་དཀར་པོ་དང་སེར་པོ་ཟེར་ལབ་ཀྱི་རེད་བ། ཨོ་ལྷ་མོ་གཟུགས་མཛེས་པོ་ཟེར་ལབ་ཀྱི་རེད་བ། ཟས་བཅུད་ཆེན་པོ་ཟེར་ལབ་ཀྱི་རེད་བ། ཟས་བཅུད་དང་ལྡན་པ་ཟེར་ལབ་ཀྱི་རེད་བ། ཁོ་སྐད་ཆ་དེ་ལབ་སྟངས་མ་འདྲ་བྱས་ནས་ལབ་ཡོང་གི་རེད། བྱས་ཙང་ལབ་དུས་ཙམ་ནས་དཀར་གསལ་གྱི་ཟླ་བ། གཟུགས་མཛེས་ཀྱི་ལྷ་མོ། བཅུད་ལྡན་གྱི་ཟས། ཡིད་འོང་གི་ལྡུམ་ར། རེད་བ། རྒྱང་རིང་གི་སྤུན་མཆེད། ཆུང་དུས་ཀྱི་མཛའ་གྲོགས། འོ་ད་དེ་ཚོ་ཚང་མ་ང་ཚོས་ག་རེ་ཟེར་ན་སྐད་ཆའི་གི་འགྲོ་སྟངས་ཅིག་རེད། སྐད་ཆའི་ང་ཚོ་རྒྱུན་ལྡན་གྱི་ང་ཚོ་སྐད་ཆ་བཤད་དུས་ཟེར་ན་སྐད་ཆ་ཤོད་སྟངས་ཅིག་རེད། བྱས་ཙང་སྐད་ཆ་ཤོད་སྟངས་འདི་ཨ་ནི་ང་ཚོའི་བརྗོད་པའི་གི་ནང་ལོགས་ཁྱེད་ཚོ་ཡང་བསྐྱར་བེད་སྤྱོད་བཏང་ཐུབ་ཀྱི་འདུག་ན་ཨ་ནི་འདི་བརྗོད་པ་འདི་མ་འདྲ་ཆགས་འགྲོ་གི་རེད། ཚིགས་བཅད་བྲིས་ཀྱི་ན་ཚིགས་བཅད་འདི་མ་འདྲ་ཆགས་འགྲོ་གི་རེད། དོན་དག་འདི་ག་རེ་བཟང་དུ་བཏང་གི་འདུག་བྱས་ཙང་ད་རིང་ང་ཚོས་ལ་དོན་ནི་འཕྲོས་སུ་ནས་ཁྱེད་ཚོ་ལ་དཔེ་དེ་རིང་ཚིག་ག་རེ་ཟེར་ན་འདི་ལྟ་ན་ཁྱེད་ཚོ་ཀློག་དེབ་ཀྱི་ནང་ལ་དམིགས་བསལ་གྱི་གསལ་ཁ་ཞིག་ཡོད་མ་རེད་ད། འདི་ལྟ་ན་ངས་ད་ལྟ་འདི་ནང་ལ་ཁ་སྣོན་ཡིན། བྱས་ཙང་ཁ་སྣོན་འདི་ལ་ག་རེ་འདུག་ཟེར་ཏེ་ཁྱད་ཚིག་འདི་དེ་རིང་བེད་སྤྱོད་བཏང་དུས་ཟེར་ནས། བེད་སྤྱོད་བཏང་སྟངས་མ་འདྲ་བ་གསུམ་གྱི་ཐོག་ནས་ང་ཚོ་བེད་སྤྱོད་བཏང་ཡས་འདུག་ཟེར་བ། འོ་ད་ལྟ་ང་ཚོས་ཀྱི་མང་ཆེ་གི་རྒྱུན་ལྡན་གྱི་བེད་སྤྱོད་བཏང་སྟེ་རིམ་པ་འདི་སྒང་ལ་བཏང་བསྡད་དགོས་རེད། རྟ་དཀར་པོ་དང་མི་སེམས་པ་བཟང་པོ་དང་ཟེར་ཏེ་འདི་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཀྱི་འདུག་བྱས་ཙང་ད་ད་རིང་ནས་བཟུང་ནས་ཐུགས་སྣང་གནང་མཁན་ཚོ་ཡིན་ཟེར་ན། འོ་བེད་སྤྱོད་བཏང་སྟངས་མ་འདྲ་བ་གཉིས་དེ་ཁ་སྣོན་བརྒྱབ་སོང་ནས། འོ་ད་ང་གཅིག་དངོས་པོ་གཅིག་གི་འགྲེལ་བཤད་རྒྱག་མཁན་ཡིན་སོང་ན་ཟླ་བ་དང་རྟ་དང་མི་དང་ཁྱི་དེ་འདྲས་ཀྱི་འགྲེལ་བཤད་རྒྱག་མཁན་ན་ང་ལ་རྒྱག་སྟངས་མ་འདྲ་བ་ཐབས་ལམ་གསུམ་ཡོད་ད་ཟེར་བ། འོ་རྒྱུན་ལྡན་ནས་ང་བེད་སྤྱོད་འདི་བཏང་གི་ཡོད། ད་ད་རིང་ནས་བཟུང་ནས་ང་ལ་གསར་བ་གཉིས་ཡོད། གསར་བ་གཉིས་དེ་ངས་བེད་སྤྱོད་བཏང་སོང་ད་ང་ག་རེ་བྲིས་ཀྱི་ཡིན་ཟེར་ལབ་སོང་ན་དེ་འདྲས་སུ་བེད་སྤྱོད་བཏང་མཁན་ཡིན་སོང་ན་ཕལ་ཆེར་ག་རེ་ཐུགས་ཕན་གསོས་ཀྱི་རེད་གསུངས། ད་དེ་ཚོ་ཚང་མ་ཁྱེད་ཚོ་ག་རེ་བྱེད་དགོས་རེད། ད་ལྟ་འདི་ནང་ལ་ངས་དེ་འདྲ་བཀོད་ཐུབ་མ་སོང་མ་གཏོགས་རེད་བ། དེ་ཚོ་ཚང་མ་ལ་ང་ཚོ་ག་རེ་དུམ་མཚམས་བཟོ་དགོས་རེད། རེད་བ། དེ་འདྲས་རྐྱང་རྐྱང་བེད་སྤྱོད་བཏང་ཞུ་ནས་དུམ་མཚམས་གཅིག་བྲིས། ད་བརྗོད་གཞི་གཞན་དག་ཐོག་ནས་བྲིས་ཡས་ཀྱི་ཁྱེད་རང་ཚོ་དུས་ཚོད་ཀྱི་ཆ་ནས་ན་བསམ་བློ་གཏོང་བ་བྱས་ནས་སྐུ་ངལ་འཕྲད་ཀྱི་འདུག་ན། དང་པོ་དེ་ད་ག་རང་བྲིས། ཁྱད་ཚིག་རྟགས་དཀར་པོ་ཟེར་ཅིག་ཡོད་རེད་བ། འོ་མི་ཆེན་པོ་ཟེར་ཚེ་དུམ་མཚམས་གཅིག་བྲིས། དུམ་མཚམས་གཉིས་པ་དེ་ཨ་ནི་ག་རེ། དོན་དག་ཚོ་རང་འཇགས་རང་འཇགས་བཞག་ནས་ག་རེ་ཁྱད་ཚིག་ག་བ་ཡོད་ས་དེ་རྟགས་བརྒྱབ། དུས་ཚོད་འགྱུར་བ་བཏང་ན། དེ་འདྲས་ཀྱི་བྲིས་ཡས་ཅིག་ཡོང་གི་རེད། ཨ་ནི་རིམ་པ་གསུམ་པ་ཡང་ད་ག་རེ་ཡོང་ཆོག་རེད་བ། ཡང་ཐུབ་ཀྱི་འདུག་ན། འོ། སྤྲོ་སྣང་ཡོད་མཁན་དང་འདུན་པ་ཡོད་མཁན་དེ་འདྲ་ཡིན་སོང་ན་ཨ་ནི་ག་རེ་དེ་འདྲས་བེད་སྤྱོད་བཏང་། ད་ག་རང་ཐོག་ལ་ང་ཚོ་གི་འགྲེལ་བཤད་ཅིག་ཕྱིན། ཡང་རིམ་པ་གཉིས་པ་དེ་ག་རེ་ཁྱད་ཚིག་དེ་བེད་སྤྱོད་བཏང་སྟངས་མ་འདྲ་གི་ད་ག་རང་ལ་དུམ་མཚམས་ལོགས་ཀ་ཅིག་བྲིས། ཡང་རིམ་པ་གསུམ་པ་དེ་ག་རེ་ད་ག་རང་ཐོག་ལ་ག་མ་འདྲ་ཅིག་བྲིས། ཨ་ནི་སྐབས་རེ་སྐབས་རེ་མཉམ་བསྲེས་བཏང་སྟེ་འབྲི་མཁན་ཡིན་སོང་ན། འོ་ད་དེ་ང་ཚོ་ག་རེ་བྲིས་རྩལ་ཡར་རྒྱས་བཏང་ཡ་ལ་དུས་ཚོད་ཚང་མ་ད་ང་ཚོ་གི་འདི་རེད། ལག་ཆ་བཟོ་རེད་འདི་རེད། རེད་བ། ལག་ཆ་བཟོ་རེད་དུས་ཚོད་རེད་ད། འོ་ད་དུས་ཚོད་ཀྱིས་སུ་ནས་ཨ་ནི་ཀྱང་དུ་ལྗོན་ཤིང་གི་ཐོག་ལ་འབྲི་གི་ཡིན་ན་རེད། ཁོར་ཡུག་གི་སྐོར་ལ་འབྲི་གི་ཡིན་ན་རེད། ཕ་མའི་སྐོར་ལ་འབྲི་གི་ཡིན་ན་རེད། གཏོང་ཡིག་འབྲི་གི་ཡིན་ན་རེད། གསལ་བསྒྲགས་འབྲི་གི་ཡིན་ན་རེད། གྲོས་ཤོག་འབྲི་གི་ཡིན་ན་རེད། ག་རེ་འབྲི་གི་ཡིན་ན་དུས་ཚོད་ཚང་མ་ང་ཚོ་ག་རེ་བེད་སྤྱོད་བཏང་ཐུབ་པ་ཡོད་དེ་རེད། བྱས་ཙང་ད་རིང་ངས་དེ་འདྲ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་ཁ་སྣོན་གྱི་ཚུལ་དུ་ཨ་ནི་ག་རེ་ཁྱད་ཚིག་ཅིག་འདུག་སེ་ག་རེ། དེའི་ནང་ལོགས་རགས་པ་རགས་པ་ཅིག་འདུག་སེ་ངོ་སྤྲོད་ཞུས་ཡོད། ཨ་ནི་ཁྱད་ཚིག་བེད་སྤྱོད་བཏང་སྟངས་གསུམ་ཡོད་པ་དེ་རེད་བ། དཔེར་བརྗོད་གཅིག་གི་ཐོག་ལ་ངེས་ན་འདི་ཐུགས་ལ་ངེས་པ་བྱེད་ཨ། རྟགས་དཀར་པོ་ཟེར་དུས་བྱས་ནས་བེད་སྤྱོད་བཏང་སྟངས་གཅིག་དང་། དཀར་པོའི་རྟགས་ཟེར་ལབ་ནས་བེད་སྤྱོད་དེ་དང་། ཨ་ནི་དཀར་གསལ་གྱི་ཟླ་བ་ཟེར་བྱེད་རོ། འོ་དེ་འདྲ་ཅིག་ང་ཚོ་དཀར་གསལ་གྱི་ཟླ་བ་ཟེར་རོ། འདུག་སེ་ང་ཚོས་ག་རེ་བེད་སྤྱོད་བཏང་ཡ་འདུག་བས་ཅིག་འདུག་རོ། བེད་སྤྱོད་བཏང་སྟངས་ཡོད་པ་དེ་གསུམ་པོ་དེ་ཨ་ནི་དཔེར་བརྗོད་གསུམ་གྱི་ཐོག་ནས་ངས་ཨ་ནི་དེ་ནས་ང་ཚོས་རིག་པ་བཏང་ནས་ཕྱིན་པ་འགྲོ་བྱས་ནས་དུས་ཚོད་འབྲེལ་དེ་ན་དཀར་གསལ་གྱི་ཟླ་བ་དང་གཟུགས་མཛེས་ཀྱི་ལྷ་མོ་ཟེར་དེ་སྐད་ཆ་ཚོ་དཔེ་ལབ་སྟངས་སྙན་པོ་རེད། དུས་ཚོད་ཀྱི་རྩོམ་འབྲི་མཁན་ཅིག་ཡིན་ཙང་རྩོམ་འབྲི་མཁན་དེ་ཚོ་གི་སྙིང་རྗེ་མོ་བཟོ་ཐུབ་ཀྱི་རེད། སེམས་ཀྱི་ཚོར་བ་དེ་འདྲ་འབྲི་མཁན་ཡིན་ཙང་དུས་ཚོད་ག་རེ་སྙིང་རྗེ་མོ་ག་རེ་བྲིས་ཐུབ་པ་ཡོད་དེ་རེད་བ། བྱས་ཙང་ཚིགས་བཅད་ཀྱི་ནང་ལོགས་ལྷག་པར་དུ་དུས་ཚོད་གཉིས་དེ་ག་རེ་ཚིགས་བཅད་ཀྱི་ནང་ལོགས་ཞེ་དྲག་གི་བེད་སྤྱོད་ཆེན་པོ་ཡིན་པ་སོང་ཙང་། འཛིན་གྲྭ་བདུན་པའི་དྲུག་པའི་གི་ཨ་བ་ཚོ་དང་ཨ་ནི་དེ་འདྲ་གང་མང་ཚོ་གི་ཐུགས་སྣང་གནང་ཐུབ་པ་རེད། ཏན་ཏན་ཐུབ་པའི་བཟོ་གི་རེད་དྲན་འདུག་ཡ། ད་དེ་ནས་ང་ད་རིང་གི་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་ཨ་ནི་དེ་ནས་མཚམས་བཞག་གི་ཡིན། དེ་རིང་ངའི་སློབ་ཚན་འདིའི་ནང་ལ་ག་རེ་ཕྱིན་ཡིན་པ་ཟེར་དུས་བསྐྱར་བཤད་མགྱོགས་མདོར་བསྡུས་བྱས་ན། ཁ་སང་ང་ཚོས་ཀྱི་འདི་ལ་ག་རེ་ཟེར། སྔོན་ལ་ཕྱིན་བསྡད་པའི་རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། ཨ་ནི་རྣམ་དབྱེ་བདུན་པ། འདིའི་སྐོར་ལ་ངས་བསྐྱར་བཤད་ཐུང་ཐུང་བྱས། བསྐྱར་བཤད་ཟེར་གྱི་ཚིག་འདི་ངས་ཡང་བསྐྱར་སྒོ་ནས་ད་ར་ཞོགས་ཀས་ཀྱི་དྲན་གསོ་ཞུས་ཚར། ཡང་བསྐྱར་སྒོ་ནས་དྲན་གསོ་ཞུ་གིན་ད་དེ་འདྲ་དེང་གི་ག་ས་ཁ་སང་ཐོག་ལ་དྲི་བ་གཅིག་གཉིས་འདུག་རྒན་ལགས་བསྐྱར་བཤད་ཟེར་ན་ག་རེ་ཟེར་གྱི་རེད་ཟེར་དྲི་བ་དེ་འདྲ་འདུག་རེད་བ། བྱས་ཙང་བསྐྱར་བཤད་ཟེར་དུས་ཙ་ནས་སྔར་བཤད་ཟིན་པ་ཅིག་ད་ལྟའི་ག་རེ་དགོས་པའི་དབང་གིས་བསྐྱར་དུ་བཤད་ཡོང་གི་རེད། བྱས་ཙང་དཔེར་རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། རྣམ་དབྱེ་བདུན་པ་འདི་ང་ཚོ་འདི་སྔོན་ཕྱིན་ཚར་རེད་བ། བྱས་ཙང་ད་རིང་ངས་བསྐྱར་དུ་ཡང་བསྐྱར་འདིའི་ཐོག་ལ་དྲན་སྐུལ་ཞིག་བཏང་གི་འདུག་འོ་འདི་ལ་ང་ཚོས་ག་རེ་བསྐྱར་བཤད་ཟེར་བ། བྱས་ཙང་ད་ལྟ་སྐབས་སུ་བབས་པ་དེ་ངས་དེ་རིང་གི་འདི་སྔོན་ནས་ཀྱི་སྐད་ཆ་བཤད་བྱས་དེ་ཉིད་ཚེ་སྐབས་ཁྱད་ཚིག་དུས་ཚོད་ཚང་མ་བཤད་ཟིན་པ་དེ་ཚོ་ཡང་བསྐྱར་སྒོ་ནས་ངས་མར་བསྐྱར་དུ་བཤད་པ་འདྲ་བྱས་ན། ཨ་ནི་ང་ཚོ་ག་རེ་རྣམ་དབྱེ་གཉིས་པའི་སྐོར་ལ་དེ་རིང་རྣམ་དབྱེ་གཉིས་པ་བཞི་པ་བདུན་པའི་སྐོར་དེ་སློབ་ཚན་ཅིག་ཕྱིན་ཚར་སོང་། ཨ་ནི་དེ་རིང་དེ་ཉིད་སྐོར་ལ་ཕྱིན་ཚར་སོང་། ད་དེ་ཉིད། དེ་ཉིད་ཟེར་ཚིག་ད་ག་རང་དང་པོ་ངོ་གདོང་ད་ག་རང་མགོ་ཚོས་པ་བྱེད་ཡ། དེ་ཉིད་ཟེར་དུས་དེ་ག་རང་ཟེར་ལབ་དགོས་རེད་ད། དེ་ག་རང་། འོ་དེ་ག་རང་ཟེར། བུ་དེ་ཉིད། བུ་དེ་ག་རང་། ཕ་དེ་ཉིད། ཕ་དེ་ག་རང་། འོ་ཁྱི་དེ་ག་རང་རེད། ཁྱི་དེ་ཉིད་རེད་ཤག་ཟེར་གྱི་འདུག་བ། འོ་དེ་ག་རང་ཟེར། ག་རེ་དེ་ག་རང་རེད་ཟེར་དུས་ད་གཞི་ནས་དྲི་བ་གཉིས་པ་སླེབས་རེད། དེ་འདྲ་ཀློག་དེབ་གཞིར་བཟུང་བྱས་ན་བྱ་བའི་ཡུལ་དང་བྱ་བ་གཉིས་འདི་ཨ་ནི་ག་རེ་ལོགས་ཀ་མ་ཡིན་པ། ཁོ་གཉིས་ངོ་བོ་གཅིག་ལྟ་བུ་བཞག་དགོས་ཀྱི་རེད་ད། བྱ་བའི་ཡུལ་ཡང་ད་ག་རེད། ཨ་ནི་ག་རེ་བྱ་བ་བྱེད་མཁན་ཡང་མིན་ན་ག་རེ་བྱ་བ་ཡང་ད་ག་རང་རེད་ཟེར་འདི་རེད། དེ་འདྲ་ཅིག་ལ་ང་ཚོ་དེ་ཉིད་ཟེར་ལབ། ད་དེ་ནས་ཚེ་སྐབས་ཟེར་དུས་ཙ་ནས་ཚེ་ཟེར་ན་ད་དུས་རེད། སྐབས་ཟེར་ན་དུས་རེད། ཚེ་ཟེར་ན་སྐབས་རེད། སྐབས་ཟེར་ན་ཚེ་རེད། ཚང་མ་ག་རེ་ཕར་དུ་གོ་བ་གཅིག་པ་གཅིག་རྐྱང་རེད། དེ་གི་ཚིག་གསུམ་ཡོད་བ། གཉིས་པ་དེ་ང་ཚོ་ག་རེ་དུས་ཡིན་པ་དུས། འོ་ད་དུས་ཚོད་གསུམ་ནས་ག་བ་གོ་བ་ལེན་གི་འདུག་ན་རེད། ད་ང་ཚོ་ཡོངས་གྲགས་ཆེ་ཤོས་དུས་དེ་ཡིན་པ་སོང་ཙང་དུས་ཚོད་ཟེར་དེ་རེད། དུས་ཟེར་དུས་ཙ་ནས་ང་ཚོ་ག་ལབ་དགོས་རེད། དུས་ཚོད། དུས་ཚོད། ལ་དོན་གྱི་ཕྲད་ཀྱི་དུས་ཚོད་སྟོན་མཁན་ཅིག་ལ་ཚེ་སྐབས་ཟེར་ལབ་དགོས་རེད། འོ་འདི་ང་ཚོའི་གི་དེ་རིང་སློབ་ཚན་ཕྱིན་ཚར་རེད། ཨ་ནི་ཁྱད་ཚིག་དེ་འདྲ་ང་ཚོ་བསྡད་ཡོད་པ་དེ་རེད། ཁྱད་ཚིག་འདི་བེད་སྤྱོད་བཏང་སྟངས་ཁག་མི་འདྲ་བ་གསུམ་ཡོད་པ་དེ་རེད་བ། ཨ་ནི་ཐུགས་ལ་ངེས་པ་གནང་རོགས་གནང་། འོ་འདུག་བྱས་ནས་ངས་དེ་རིང་གི་སློབ་ཚན་དེ་འཛིན་གྲྭ་དྲུག་པའི་གི་སློབ་ཚན་དུ་ཚར་བ་ཡིན། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ང་ཚོ་ད་འདི་སླེབས་འགྲོ་གི་རེད། ལ་དོན་གྱི་རྗེས་ལ་ནི། ཨིན་དེ་ཡིན་གསུངས་འདུག་ར། ཨིན་དེ་ང་ཚོ་སླེབས་འགྲོ་གི་རེད། ཨ་ནི་དེ་ནས་མུ་མཐུད་ནས་འདུག་སེ་མར་འགྲོ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་ནས་ང་ཚོ་གི་ཚོགས་ཐེངས་འདུག་ཚར་སོང་། བྱས་ཙང་དེ་རིང་ངས་འགྲེལ་བཤད་ཞུས་བསྡད་པ་དེ་ནས་དེ་ཉིད་དེ་ལ་ཁྱེད་རང་ཚོ་གི་ཉི་མ་གཅིག་བཏང་རོགས་བྱེད། ཚེ་སྐབས་དེ་ལ་ཉི་མ་གཅིག་བཏང་རོགས་བྱེད། ཨ་ནི་ཁྱད་ཚིག་དེ་ལ་ཉི་མ་གཅིག་བཏང་རོགས་བྱེད། འདུག་སེ་བེད་སྤྱོད་བཏང་བ་འདྲ་ཅིག་ཡིན་སོང་ན་ཨ་ནི་དུས་ཚོད་ཡང་དེ་གི་ཏག་ཏག་རེད་འགྲོ་གི་རེད། ཕན་ཐོགས་ཡང་ཆེ་ཡོང་གི་རེད་གསུངས་འདུག་འོ་དེ་ནས་ངས་ཨ་ནི་སློབ་ཚན་ཚར་བ་ཡི་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་འདྲ་སྐར་མ་10་ཙམ་སྟོང་པ་བཞག་ཨ་ནི་དེ་རྗེས་ནས་ང་ཚོ་འཛིན་གྲྭ་བདུན་པ་འགོ་བཙུགས་འགྲོ་གི་ཡིན།